This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་11་དང་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་10་རེས་གཟའ་ཟླ་བའི་སྔ་དྲོའི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། ང་ཚེ་རིང་རྣམ་རྒྱལ་དང་། ང་རྡོ་རྗེ་སྒྲོལ་མ་ཡིན། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་དུ་ཆིབས་བསྒྱུར་སྐབས་ལོ་རྒྱུས་ཕྱིར་དྲན་མཛད་པ་དང་འབྲེལ། དེ་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ། ལྡི་ལིའི་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལིའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་ལས་འགུལ་སྤེལ་བ། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་4་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཁང་ཞིག་ཏུ་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་ཕྱི་ལོ་2025་ལོ་འགོ་བཙུགས་ཏེ་ཐེངས་11་པ་དེ་ཆགས་ཀྱི་ཡོད་པས། ཐེངས་འདིའི་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལས་རིམ་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཀྱིས། ད་ལྟའི་ཨ་རིའི་བོད་དོན་ཐོག་བཞེངས་ཕྱོགས་སོགས་ཀྱི་ཐད་གླེང་མོལ་ཞུས་གནང་བ་ཞིག་ཡོད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་བཙན་བྱོལ་དུ་ཆིབས་བསྒྱུར་སྐབས་ཀྱི་ལོ་རྒྱུས་ཕྱིར་དྲན་མཛད་པ་དང་འབྲེལ། དེ་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ། གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་མ་66་པ་དེ་བཞིན་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ངོས་ནས་སྲུང་བརྩི་ཞུས་པ་གི་གནས་ཚུལ་ཟིག་ཡོད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ངོས་ནས་བོད་ཀྱི་རྒྱལ་ས་ལྷ་སར། སྤྱི་ལོ་1959་གི་ལོར་རྒྱ་ནག་དམར་གཞུང་ལ་བོད་མི་ཚོ་གི་གཞི་རྒྱ་ཆེ་བ་གི་ངོ་རྒོལ་ལས་འགུལ་སྤེལ་བ་གི་དུས་དྲན་ཐེངས་66་པ་སྲུང་བརྩི་གནང་ཡོད་ཅིང་། དུས་དྲན་མཛད་སྒོ་མ་ཚུགས་པ་གི་སྔོན་དེར་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དྲན་འདིར་བོད་དོན་རྒྱབ་སྐྱོར་གྱི་ཆེད་དུ་ཆེད་བཅར་གནང་བ། ཡུ་རོབ་སི་ལོ་ཝ་ཁི་ཡ་གི་སྲིད་འཛིན་ཟུར་པ་ཨན་དྲེ་ཁི་ཤི་ཀ་ལགས་དང་ཨེ་སི་ཐོ་ནི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་ཁ་བསྩལ་ནས་བཀའ་སློབ་ཕེབས་པར། སྤྱི་ལོ་1959་གི་ལོར་གསུམ་བཅུའི་སྒེར་ལངས་ཀྱི་སྐབས་བོད་མི་རྣམས་རྡོག་རྩ་ཆིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་དང་། ངོས་ལའང་གནས་སྟངས་ཁག་པོར་གྱུར་ནས་ཐབས་ཤེས་གཞན་མེད་པར། ནོར་བུ་གླིང་ཁ་ནས་ཆིབས་ཐོན་མཛད་པ་དང་ཐུགས་སེམས་སྐྱོ་བོ་བྱུང་བ་གི་སྐོར་བཀའ་གནང་གི་འདུག་ཅིང་། ང་ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་དཔེ་འུར་ཐུག་བྱས། ད་ལྟ་དངོས་གནས་དྲང་གནས་སྐད་འབོད་གྱེན་ལངས་བྱས་པ་རེད། ཨེ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨེ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ད་ནོར་བུ་གླིང་ཁ་ནས་བྲོས་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨེ་ནི་བྲོས་ཡག་ཐག་བཅད་པ་རེད། ནོར་བུ་གླིང་ཁ་ནས་ཚུར་ཐོན་ཡོང་བྱས་སེམས་ཏོག་ཙམ་སྐྱོ་སོང་། ཕྱོགས་མཚུངས་༸གོང་ས་མཆོག་གིས་ངོས་ནས་ལྷ་སའི་གཙང་བོ་བརྒལ་ནས་ཆུའི་ཕར་ཕྱོགས་སུ་འབྱོར་སྐབས། ཆིབས་རྟ་འཁྲིད་མཁན་གྱིས་ལྷ་ས་འདི་ནས་མ་གཏོགས་གཟིགས་མི་ཐུབ་པའི་རྒྱང་གཟིགས་མཛད་ན་ཞེས་བཤད་པ་ལྟར། གཙང་བོ་བརྒལ་ནས་རི་སྒང་ནས་རྒྱང་གཟིགས་ཀྱིས་རྒྱ་མིའི་བཙན་དབང་ལས་ཐར་སོང་བསམ་པ་གི་ཐུགས་ལ་དགའ་ཚོར་འཁྲུངས་པ་དང་། རྒྱ་ནག་གུང་ཁྲན་ཏང་གིས་བོད་ནག་སུབ་ཀྱི་རེ་བ་བྱས་ཀྱང་གྲུབ་འབྲས་གང་ཡང་སོན་མེད་པ་གི་སྐོར་བཀའ་སྩལ་འདུག། ཨེ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས་ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས་ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས་ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨེ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས་ལྷ་ས་ཕར་ཁ་གཏད་བྱས། ཨེ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ཨ་མདོ་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨེ་ནི་ལའི་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་དཔེ་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་སུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། མཇལ་ཁ་གྲུབ་པ་དང་དུས་དྲན་མཛད་སྒོ་དེར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་དོན་རྒྱབ་སྐྱོར་བ་སི་ལོ་ཝ་ཁི་ཡ་གི་སྲིད་འཛིན་ཟུར་པ་ཨན་དྲེ་ཁི་ཤི་ཀ་ལགས། ཨེ་སི་ཐོ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་འགའ་བཅས་ཆེད་དུ་བཅར་ཡོད་པ་གི་སར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བ་གི་ནང་། བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་བོད་མི་རིགས་ཀྱི་ངོ་བོ་འདོར་བཅུག་ནས། རྒྱ་རིགས་ཡིན་པ་གི་འདུ་ཤེས་བཙན་འགེལ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་ནས་བོད་མིའི་ཆོས་དད་རང་དབང་འཕྲོག་ནས་དགོན་པ་སློབ་གྲྭ་ཅན་དུ་བཙན་བསྒྱུར། སློབ་གྲྭ་དང་སྤྱི་ཚོགས་སྟེང་བོད་ཡིག་སློབ་གཉེར་དང་བཀོལ་སྤྱོད་ལ་ཕྱོགས་ཡོངས་ནས་འགོག་གནོན་སོགས་ནི། རང་གཞན་གཉིས་ཕུང་གི་ལས་ཡིན་པ་གསལ་སྟོན་གནང་གི་འདུག། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་ཚུགས་ཟེར་བ་བསྒྲགས་ནས། བོད་མི་རིགས་ཀྱི་ངོ་བོ་འདོར་དུ་བཅུག་སྟེ། རྒྱ་རིགས་ཡིན་པའི་འདུ་ཤེས་བཙན་འགེལ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་ནས་བོད་མིའི་ཆོས་དད་རང་དབང་འཕྲོག་སྟེ། དགོན་པ་སློབ་གྲྭ་ཅན་དུ་བཙན་བསྒྱུར། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་ཟེར་བ་བསྙད་དེ། སློབ་གྲྭ་དང་སྤྱི་ཚོགས་སྟེང་བོད་ཡིག་སློབ་གཉེར་དང་བཀོལ་སྤྱོད་ལ་ཕྱོགས་ཡོངས་ནས་འགོག་གནོན། བོད་ཀྱི་རི་ཀླུང་རྒྱན་མཛེས་ལྟར་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་རྣམ་གྲངས་འདྲ་མིན་གྱི་ཁོར་ཡུག་གཏོར་སྐྱོན་གཏོང་བ་སོགས་ཀྱི་སྲིད་ཇུས་མངོན་སུམ་འཛེམ་མེད་ཀྱིས་ལག་ལེན་བསྟར་སྟངས་ལ་བལྟས་ན། རྒྱ་གཞུང་གི་དབང་འཛིན་པ་དེ་དག་གིས་བོད་དང་བོད་མིའི་ལས་དབང་ལ་ཉམས་ཚོད་འཇིགས་ཡེར་བ་ཞིག་ལེན་བཞིན་ཡོད་ནའང་། དེ་ནི་འགྲོ་བ་མིའི་ཐུན་མོང་རིན་ཐང་ལ་རྒྱབ་འགལ་དང་། སྤྱི་ཚོགས་འཕེལ་འགྲོས་ལ་རྒྱབ་ཀྱིས་ཕྱོགས་པའི་རང་གཞན་གཉིས་ཕུང་གི་ལས་ཡིན་པ་མི་འགྱང་བར་ར་འཕྲོད་བྱེད་ངེས། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་སྒྲོག་སྦྱང་གནང་བ་གི་ནང་། རྒྱ་ནག་གཞུང་གིས་བོད་མི་རྣམས་ལ་རྒྱལ་མཚམས་བརྒལ་བ་གི་དྲག་གནོན་མངོན་གསལ་དོད་པོར་ཆགས་པ་ནི། ཁེ་ན་ཌ་གི་བོད་དོན་ལྷན་ཚོགས་དང་ཡུ་གུར་གྱི་ཐོབ་ཐང་རྩོད་ལེན་ཚོགས་པ་གཙོས་པ་གི་འབྲེལ་ཡོད་མི་སྣ་20་ལ་སྲིད་དོན་ཉེས་ཆད་བཀལ་བ་ཁེ་ན་ཌ་གཞུང་གིས་ཐེར་འདོན་གནང་ཡོད་པ་མ་ཟད། སུད་སི་གཞུང་གིས་ཀྱང་སྙན་ཐོ་བཏོན་པ་གི་ནང་སུད་སི་གི་ནང་གི་བོད་མི་དང་ཡུ་གུར་བར་རྒྱ་ནག་གི་རྒྱལ་མཚམས་བརྒལ་བ་གི་དྲག་གནོན་བྱས་པ་འཁོད་ཡོད་ཅིང་། རྒྱ་ནག་དམར་གཞུང་གིས་འདས་མ་ཐག་པ་གི་ལོ་གི་རྒྱབ་ཤ་དཀར་པོ་གི་དེབ་ཟེར་བ་གི་ནང་། གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ཐེ་བྱུས་ཀྱི་ལས་འཆར་རྩོམ་བཞིན་ཡོད་ན་ཡང་། མ་འོངས་སྐུའི་ཡང་སྲིད་2011་གི་ལོར་གོང་ས་མཆོག་གིས་ཡོངས་བསྒྲགས་མཛད་པ་གི་ཡིག་ཆ་བཞིན་གནང་དགོས་པ་ལས། དེ་ལས་གཞན་པར་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིད་ཆེས་བྱ་མི་སྲིད་ཅེས་གསལ་སྟོན་གནང་གི་འདུག། རྒྱ་ནག་དམར་གཞུང་གིས་འདས་མ་ཐག་པའི་ལོའི་རྒྱབ་ཤ་དཀར་པོ་ཟེར་བའི་དེབ་ནང་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐོག་ཐེ་བྱུས་ཀྱི་ལས་འཆར་རྩོམ་བཞིན་ཡོད་ན་ཡང་། བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་ཕེབས་ཕྱོགས་ནི། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁོ་ན་ཡིན་པས། དེའི་ཐོག་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་ལ་ཐེ་བྱུས་བྱེད་མི་ཆོག་པའི་གྲོས་ཆོད་དང་བསྒྲགས་གཏམ་སོགས་སྤེལ་ཡོད། གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་ལོ་བརྒྱ་དང་བཅུ་ཕྲག་ལ་བཞུགས་རྒྱུའི་རྟགས་དང་མཚན་མ་ཡོད་པའི་བཀའ་བཟང་ལེགས་སྨོན་ཕེབས་ཡོད་པ་བཞིན། དེ་ལྟར་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། མ་འོངས་སྐུ་ཡི་ཡང་སྲིད་ཀྱང་ཕྱི་ལོ་2011་ལོར་གོང་ས་མཆོག་གིས་ཡོངས་བསྒྲགས་མཛད་པའི་ཡིག་ཆ་བཞིན་གནང་དགོས་པ་ལས། དེ་ལས་གཞན་པར་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིད་ཆེས་བྱ་མི་སྲིད། གཞན་སི་ལོ་ཝ་ཁི་ཡ་གི་སྲིད་འཛིན་ཟུར་པ་ཨན་དྲེ་ཁི་སི་ཀེ་ལགས་ནས་ཁོ་རང་གིས་གོང་ས་མཆོག་གི་ཕྱག་དེབ་ཟིག་ལག་པ་བརྒྱུད། བོད་དོན་དང་བྱམས་བརྩེའི་ཉམས་ལེན་གྱི་ཐོག་དོ་སྣང་ལག་ལེན་བསྟར་གནང་གི་ཡོད་པ་དང་། བོད་མི་ཚོ་སེམས་ཤུགས་མི་ཆག་པར་བྱམས་བརྩེའི་ཉམས་ལེན་དང་འཚེ་བ་མེད་པ་གི་འཐབ་རྩོད་མུ་མཐུད་དུ་གནང་གལ་ཆེ་བ་གསལ་སྟོན་གནང་གི་འདུག། Tibet is a symbol of suffering for human rights. བོད་ནི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་ཆོས་དད་རང་དབང་བཅས་རྡོག་རོལ་བཏང་བ་གི་སྡུག་བསྔལ་གྱི་ཚབ་མཚོན་གལ་ཆེན་ཟིག་ཡིན་པས། ཨུ་རུ་སུས་ཡུ་ཁུ་རེན་གྱི་ནང་བཙན་འཛུལ་དྲག་གནོན་བྱས་པ་དང་གཅིག་མཚུངས་རྒྱ་ནག་གིས་ཀྱང་བོད་ནང་བྱས་ཡོད་པ་སོགས་ཀྱིས། ང་ཚོས་མཐའ་གཅིག་ཏུ་བོད་དོན་རྒྱབ་སྐྱོར་བྱེད་བཞིན་པ་དང་མཚུངས་སུ། བོད་མི་ཚོ་ནམ་ཡང་སེམས་ཤུགས་མི་ཆག་པར་འཚེ་བ་མེད་པ་གི་འཐབ་རྩོད་གནང་གལ་ཆེན་པོ་ཡིན་པ་གི་སྐོར་གསལ་སྟོན་གནང་སོང་། ཨེ་སི་ཐོ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཇོ་ཁོ་ཁ་ལི་རའི་ཌི་ལགས་ནས་ཀྱང་། རྒྱ་ནག་གཞུང་གིས་བོད་ནང་ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་སྤེལ་བཞིན་པ་ཡིན་ན་ཡང་། གང་ལྟར་ནམ་ཉི་མ་ཟིག་སྒེར་གཅོད་པ་ཁོང་ཚོ་འཐོར་ཞིག་ཏུ་འགྲོ་ངེས་རེད་ཅེས་གསལ་སྟོན་གནང་གི་འདུག། These Chinese didn't steal only your freedom, but they steal your children. They commit crimes every day. རྒྱ་ནག་གཞུང་གིས་བོད་མིའི་རང་དབང་འཕྲོག་པ་ཙམ་མ་ཟད། བོད་ཕྲུག་རྣམས་རྐུ་འཁྱེར་གྱིས་ཉིན་རྒྱུན་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བཞིན་པ་དང་། དེ་ནི་དམར་ཤོག་གི་གཞུང་དང་སྒེར་གཅོད་པ་ཚོས་འཆར་ཅན་བྱེད་བཞིན་པ་ཟིག་ཡིན་ན་ཡང་། ནམ་ཉི་མ་ཟིག་སྒེར་གཅོད་ཀྱི་གཞུང་རྣམས་འཐོར་ཞིག་ཏུ་འགྲོ་རྒྱུ་རེད་ཅེས་གསལ་སྟོན་གནང་གི་འདུག་ཅིང་། སྐད་འབོད་ལས་འགུལ་དུ་མཉམ་ཞུགས་གནང་མཁན་བསྟན་འཛིན་ཆོས་དབྱིངས་ལགས་ནས། བོད་མི་ཚོས་མི་རབས་གསར་རྙིང་གཉིས་ཀས་མཉམ་དུ་ཤུགས་བརྒྱབ་ན། དུས་ཚོད་ཐུང་ཐུང་གི་ནང་བོད་དོན་ལ་གྲུབ་འབྲས་ཐོན་རེ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། མི་རབས་སྔོན་མ་དེ་ཚོ་བཙོག་གི་བཙོག་གི་འགྲོ་ན། མི་རབས་གསར་བ་དེ་ཚོ་གིས་ནི་ད་ག་འདྲས་ཅིག་བྱེད་ཡོང་བསམ་ཡ་གི་དེ་འདྲའི་སེམས་ཚོར་སླེབས་གི་འདུག། ད་མི་རབས་རྙིང་པ་ཡོད་པའི་སྐབས་ལ་མཉམ་དུ་ཨ་ནི་ཅིག་ཤུགས་བརྒྱབ་ན་དུས་ཚོད་ཐུང་ཐུང་ནང་ལ་ང་ཚོ་འབྲས་བུ་ཤུགས་ཆེན་པོ་ཞིག་ཐོན་གི་རེད། ཐོན་གི་རེད། དེ་འདྲས་ཅིག་བསམ་གི་འདུག། སྐད་འབོད་དུ་ཡོང་བའི་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་ནས་ཀྱང་། བོད་མི་རྣམས་རྒྱ་མི་དང་བསྡུར་ན་དམག་ཤུགས་དང་དབང་ཆ་ཆུང་ཆུང་ཡིན་ན་ཡང་། སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་གནས་ཡོད་པ་འདི་ལས་སླ་བོར་འཇིག་མི་ཐུབ་པ་གི་རེ་བ་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། རྒྱ་དང་བསྡུར་བ་ཡིན་ན། དམག་ཤུགས་དང་དབང་ཚད་ཐོག་ནས་ཉུང་ཉུང་རེད་དེ། ཡིན་ན་ཡང་ང་ཚོ་ལ་ཡོད་ཡ་དེ་རེ་བ་དང་། ང་ཚོ་ལ་ཡོད་ཡ་དེ་སོ་སོ་རང་གི་མི་རིགས་ཀྱི་བསམ་བློ་ལ་རྒྱ་དང་ཆོས་དང་རིག་གཞུང་དེ་མུ་མཐུད་ནས་གནས་ཡོད་རེད་བ། ད་འདི་ལོ་ངོ་སྟོང་ཕྲག་གཅིག་ལོ་ངོ་སྟོང་ཕྲག་ལྷག་གི་རིག་གནས་གཅིག་དང་མི་རིགས་ཀྱི་འདི་ལས་སླ་བོ་ཅིག་མེད་པ་ཆགས་ཀྱི་མ་རེད་བ། འདི་ང་འདི་གི་ག་ཟེར་དགོས་རེད། བདེན་པ་འདི་མུ་མཐུད་ནས་བསྡད་དགོས་ཡ་ཅིག་རེད་བསམ་གྱི་འདུག་རེད་བ། ད་ང་ཚོ་ལ་ཡོད་ཡ་དེ་ཡང་དེ་ག་རང་ཆགས་ཀྱི་ཡོད་རེད། གཞུང་འབྲེལ་གྱི་མཛད་སྒོ་གྲོལ་ནས་མི་མང་རྣམས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བརྡ་ཤོད་ཀ་ཅ་རི་གི་བར་དུ་སྐད་འབོད་གོམ་བགྲོད་གནང་ཡོད་པ་དང་། སི་ལོ་ཝ་ཁི་ཡ་དང་ཨི་སི་ཐོ་ནི་ཡ་གི་བོད་དོན་རྒྱབ་སྐྱོར་བ་རྣམས་ནས་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། ཁོང་ཚོས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་བསྐྱར་ནན་གྱིས་གསུངས་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ལྡི་ལིར་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་ལས་འགུལ་སྤེལ་བ། ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ནས་སྙན་སྒྲོན་གནང་གི་རེད། སྤྱི་ལོ་2025་ཟླ་བ་3་པའི་ཚེས་10་དེ་བཞིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་ཡིན་པ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་བོད་དོན་ལས་འགུལ་བ་40་ཙམ་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་སོང་བ་དང་། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་སྤེལ་བཞིན་པའི་སྐབས། རྒྱ་གར་ཉེན་རྟོག་པས་བོད་མིའི་ལས་འགུལ་བ་རྣམས་བཀག་འགོག་དང་རིམ་པས་འཛིན་བཟུང་བྱས་སོང་། གཞན་ཡང་། ཐེངས་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལིའི་རམ་ལི་ལ་མེ་ཏན་ནས་ཇན་ཏར་མན་ཏར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་དང་། ལས་འགུལ་དེ་དང་འབྲེལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས། ལོ་ངོ་66་ཕྱིན་པའི་རྗེས་སུའང་བོད་ཀྱི་གནད་དོན་སེལ་ཐབས་མེད་ཅིང་། བོད་ནང་བོད་མི་རྣམས་ལོ་འཁོར་མར་དཀའ་ངལ་མྱོང་བཞིན་པའི་གསལ་སྟོན་ཆེད་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ནང་ལོགས་ལ་ད་ལྟའི་ཆ་ནས་ཨ་ནི་ཅིག་བོད་ཀྱི་རིག་གཞུང་རྩ་མེད་བཟོ་ཡ། ངོ་བོ་རྩ་མེད་བཟོ་ཡ། ཨ་ནི་བོད་ཕྲུག་དེ་རྒྱ་ཕྲུག་ལ་བཟོ་ཡ་གི་ཨ་ནི་བཅའ་སྡོད་སློབ་གྲྭ་དེ་ཚོ་མཚམས་འཇོག་བྱེད་དགོས་ཡོད། ཨ་ནི་བོད་ཀྱི་བོད་པའི་གི་ཨ་ནི་ཅིག་སྐད་ཡིག་རེད། དེ་ནང་བཞིན་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཨ་ནི་སློབ་གྲྭ་དེ་ཚོ་སྒོ་བརྒྱབ། བཙན་བཀའ་བྱས་ཀྱི་སྒོ་བརྒྱབ་རྒྱུ་དེ་ཚོ་སྒོ་ནས་སྒོ་ཕྱེ་དགོས་ཡོད་ལབ་ཡ་གི་དེ་ཚིག་གཅིག་ཡིན། ལོ་ལྟར་བཞིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དང་བསྟུན་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐེར་འདོན་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། སོ་སོའི་ལུང་པ་ལ་རང་བཙན་གྱི་ཐབས་ཀྱིས་ལོག་དགོས་ཀྱི་ཡོད་ན། སོ་སོའི་ལུས་ལ་ལོ་མ་སྐམ་པོ་གཅིག་མ་གཏོགས་གོན་ཡ་མེད་པ་ཡིན་ན། དེ་ལ་ཡོད་རྒྱུ་མིའི་ལུང་པ་ལ་ཡོད་རྒྱུ་གི་ཁང་པ་དེ་བཞག་བྱས། མོ་ཊ་རྫིག་པོ་དེ་བཞག་བྱས། ད་ལྟ་རང་འགྲོ་གི་ཡིན་ལབ་ཡ་གི་བསམ་བློ་དེ་དགོས་ཀྱི་རེད། བསམ་བློ་དེ་མེད་པ་ཡིན་ན་ཡོད་པ་བཟོ་རོགས་གྱིས། ཡོད་པ་ཡིན་ན་མ་མཐོང་བ་བྱེད་རོགས་གྱིས། དེ་ང་ཚོ་འཐབ་རྩོད་ཀྱི་མ་རྩ་རེད། དེ་སེམས་ཤུགས་དེ་ཉར་དགོས་ཀྱི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་རྣམས་མཱི་སོར་རུ་འདུ་འཛོམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི། གསར་འགོད་པ་པད་མ་དངོས་གྲུབ་ལགས་ནས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་བོད་ནང་རྒྱ་གཞུང་གིས་བཙན་འཛུལ་དྲག་གནོན་བྱས་པ་ལ་ཡང་ངོ་རྒོལ་ཞུ་བའི་ཆེད་དུ། རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཆེ་ཁག་གི་ནང་ལོགས་ལ་ཡང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། བོད་མིའི་ཚབ་ཆིག་སྒྲིལ་གྱིས། ད་རིང་ཕྱི་ཚེས་10་དེ་བོད་མིའི་རང་དབང་སྒེར་ལངས་ཐེངས་66་པའི་ཉིན་མོ་དེ། དེའི་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་ག་ནང་བཞིན་མཱི་སོར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས། ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་ལ་ཡ་ལྷན་ཚོགས་དེ་དག་གི་ཚོགས་མིས་གཙོས་པའི་བུད་མེད་དང་བླངས་པ་ཁག་ཅིག་མཉམ་ཞུགས་ཀྱིས། བོད་མི་400་བརྒལ་བ་ཞིག་ནས་མཱི་སོར་གྲོང་ཁྱེར་ནང་ལོགས་ལ་ཡ། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། ལས་འགུལ་གོ་སྒྲིག་ཚོགས་ཆུང་གིས་གསུང་ཡ་བྱས་པ་ཡིན་ན། བོད་ནང་རྒྱ་གཞུང་གིས་ད་བར་བཙན་འཛུལ་དྲག་གནོན་བྱས་བྱས་ལོ་ངོ་66་འཁོར་བ་ཡིན་ནའི། བོད་ནང་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར། བོད་མི་ཚོ་ལ་ཡང་དཀའ་སྡུག་གི་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ་ལས་འགུལ་དེ་སྤེལ་གནང་གི་ཡོད་པ་དང་། དེ་ག་ནང་བཞིན། རྒྱ་ནག་གཞུང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་དགོས་པ་སོགས་ཀྱི་དགོས་འདུན་དོན་ཚན་ཁག་བཞི་བཏོན་གནང་ཡོད་པ་སོགས་ཀྱི་སྐོར་ལ་ཡང་། ལས་འགུལ་དེའི་གོ་སྒྲིག་ཚོགས་ཆུང་ཁོངས་སུ་ཡོད་པ། ཀོ་ལེ་གྷལ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ། ཚེ་རིང་རྡོ་རྗེ་ཅུང་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། བོད་འདི་རྒྱ་མི་གིས་ཐོག་མ་བཙན་འཛུལ་བྱས། བར་ལ་ཡ་བཙན་གནོན་དང་མཐའ་མ་བཙན་འཕྲོག་བྱས་ནས་ད་ལོ་ངོ་66་ཧྲིལ་པོ་འཁོར་བ་རེད། ད་ལྟའི་བར་དུ་བོད་ལ་ཡ་བཟང་ཕྱོགས་ཀྱི་རྣམ་པ་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་འགྲོ་བ་མིའི་ཐོབ་ཐང་དང་། ཅིག་གི་ཤེས་ཡོན་གྱི་སྲིད་བྱུས་དང་། ད་གང་ཅིའི་ཐོག་ནས་ཡ་དཔེ་མི་སྲིད་ཀྱི་དམ་དྲག། ལྷག་པར་དུ་བོད་ཀྱི་ས་ཡོངས་རྫོགས་ལ་ཡ་རྒྱ་མི་གིས་བཙན་བཟུང་བྱས་ནས་ད་ད་ལྟ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བསྡད་པ་དེ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ད་རིང་ལྷོ་ཕྱོགས་ཁག་འདི་ནས་འདི་གའི་འདི་ནས་ལས་འགུལ་གཞི་རྒྱ་ཆེ་བ་ཅིག་སྤེལ་གྱི་ཡོད་ཅེས་ཞུ་ཡ་ཡིན། ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་རྒན་གཞོན་རྣམས་ཀྱིས་བོད་དོན་འཐབ་རྩོད་དེ་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ། འདི་ལྟ་བུ་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། ཀོ་ལེ་གྷལ་ནས་ཡོང་བ་ཡིན། ངའི་མིང་མི་དབང་རྣམ་རྒྱལ་ཟེར་གྱི་ཡོད། ད་རེས་ཀྱི་ང་ཚོའི་ལས་འགུལ་དེ་ བོད་མི་ས་ཡ་དྲུག་ལ་འཁྲི་བའི་ལས་འགན་ཅིག་ག་རེ་ཟེར་ན་ང་ཚོ་རྒྱ་མི་གུང་ཁྲན་གྱིས་ཁ་ཆེ་ཨང་དང་པོ་ར་བྱས་པ་རེད། དེ་མ་ཚད་ང་ཚོས་དགོན་པ་མང་པོ་གཏོར་བཤིག་བཏང་བ་རེད། དེ་མ་གོ་ལྷ་འོ་བསྟན་སྲུང་པོ་ར་རྒྱ་ནག་ལ་བྱས་པ་རེད། དེ་མ་གོ་འོན་ཏེ་ང་ཚོས་པའི་མི་ས་ཡ་མང་པོ་བསད་གཏུབ་བྱས་རེད་ཀྱང་ང་ཚོའི་ས་དེ་རྒྱ་མི་གུང་ཁྲན་བཟས་པ་རེད་ད། ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་བོད་མི་ས་ཡ་དྲུག་དེ་ལ་འཁྲི་ཡོད་མ་གཏོགས་མི་གཅིག་དང་ཚོགས་པ་གཅིག་གཉིས་ལ་འཁྲི་བའི་ལས་འགན་མ་རེད་ད། ག་རེ་ཟེར་ན་ང་ཚོ་བོད་མི་ཡོངས་རྫོགས་ལ་འཁྲི་བསྡད་རེད། ཨ་ནི་དེ་ཡིན་ཙང་ང་ཚོས་བོད་རང་བཙན་མ་དགོས་ག་རེ་ལབ་ན་ཀ་བ་ནས་ཀ་བའི་བར་ལ་ང་ཚོས་དེ་ལས་འགུལ་དེ་རྫོགས་ཡ་མེད་པ་དེ་བྱེད་དགོས་རེད་ད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཆོས་སྒྲོན་ཡིན། ང་གཞིས་ཆགས་སྦེལ་ཀོབ་པའི་གཞིས་ཆགས་ནས་ཡིན། ཨ་ནི་ད་རེས་ང་ཚོ་གསུམ་བཅུ་དུས་དྲན་གྱི་ད་བོད་ཟླ་3་པ་ཚེས་10་ཉིན་ལ་ད་ང་ཚོ་ལྷ་ས་ནང་ལོགས་ལ་བོད་པ་ཚང་མ་མཉམ་དུ་འཛོམས་འཛོམས་བྱས་བྱས། ཨ་ནི་རྒྱ་མི་གི་ད་སྒང་ལ་ང་ཚོ་གི་ད་སྐད་འབོད་བརྒྱབ་བྱས། ང་ཚོ་བོད་རང་བཙན་ང་རང་ཚོ་རང་གི་བོད་རང་གི་ཡིན་ལབ་ནས་ང་ཚོ་སྐད་འབོད་བརྒྱབ་རེད། ཨ་ནི་འདི་ལ་ང་ཚོ་ད་སྐུ་མདུན་ཁོང་ང་ཚོ་སྐུ་མདུན་ཁོང་ལ་ད་དཀའ་ངལ་བྱུང་དུས་རྒྱབ་ནས་ཨ་ནི་བོད་ནས་ཕར་བྲོས་དགོས་ཁེལ་བ་རེད། ཨ་ནི་འདི་ང་ཚོ་གི་ད་རེས་ཉིན་མོ་འདི་ལ་ང་ཚོ་ཚང་མ་རྒྱ་གར་ལུང་པ་ལ་བསྡད་དུས་ད་རྒྱ་གར་ལུང་པ་འདི་རང་བཙན་ཡོད་དུས་རྒྱབ་ནས་ང་ཚོ་ཚང་མ་སྐད་འབོད་རྒྱག་ཡ་གི་ཐོབ་ཐང་ཡོད་དུས་ང་ཚོ་ཚང་མ་འདིར་འཛོམས་ཡིན། དེ་མཚུངས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། སྦེང་ལོར་ཁུལ་དུ་བཅའ་བཞུགས་བོད་མི་ཚོས། བོད་ནང་བོད་མི་ཚོ་ལ་ཡ་རྒྱ་གཞུང་གི་དྲག་གནོན་འོག་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་ཀྱི་གནས་སྟངས་རྣམས། རྒྱ་གར་མང་ཚོགས་ལ་ཡ་དོ་སྣང་གོ་རྟོགས་སྤེལ་བའི་ཆེད་དུ། ད་རིང་སྦེང་ལོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ། སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གཙོས་པའི་མེང་ལོར་ས་གནས་བོད་རིགས་སློབ་ཕྲུག་རྣམས་ནས་གྲོང་ཁྱེར་དེའི་ནང་ལོགས་ལ་ཡ། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེའི་སྐོར་ལ་ཡ་མེང་ལོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཉིན་བྱེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨ་ནི་ང་ཚོ་དེ་ལ་ཡ་དེ་རིང་སྐད་འབོད་ལ་མཉམ་ཞུགས་བྱེད་མཁན་མི་གྲངས་150་ནས་མི་གྲངས་200་སྐོར་ལས་རེད། དེ་གང་ག་ལོ་ང་ཚོ་དེ་ལ་ཡ་མང་ཆེ་ཅིག་སྨན་ཞབས་པའི་གི་སློབ་སྦྱོང་བྱེད་མཁན་སློབ་ཕྲུག་རང་ཆགས་བསྡད་ཡོད་རེད། ང་ཚོ་དེ་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ག་རེ་ལབ་པ་ཡིན་ན། ང་ཚོ་དེ་ལ་ཡ་གང་ག་ལོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ཨ་ནི་མ་འོངས་པ་ང་རང་ཚོ་བོད་རང་བཙན་གྱི་དོན་དུ་ལ་ད་དུང་ཡང་སློབ་སྦྱོང་མཉམ་དུ་ལ་ཡ་མ་འོངས་པ་ང་རང་ཚོ་གི་འཐབ་རྩོད་བྱེད་དེ་དྲན་པ་མ་བརྗེད་དང་། ཁོ་རྣམ་པ་ཚོ་ལ་ཡ་དེ་རིང་སྐད་འབོད་ཀྱི་ངོ་བོ་གི་བརྒྱུད་ནས་ཁོ་རྣམ་པ་ཚོ་ལ་ཡ་སེམས་ལ་རྨ་ཁ་དང་སེམས་ལ་ཡ་ན་སེམས་ལ་ཚོར་བ་ཡག་པོ་ཅིག་སྐྱོན་ཐུབ་ཡས་ཀྱི་དམིགས་བསལ་གྱི་ཨེ་འདྲ་ཞིག་ཆེད་དུ་ཨ་ནི་ང་རང་ཚོ་གི་དེ་ལ་སྲུང་བརྩི་ཞུ་ཡས་དང་ཞུ་ཡས་ཡིན། ད་ག་ནང་བཞིན་ཨུ་ཊི་སྐྱེད་ཚལ་གླིང་ས་གནས་བོད་མི་རྣམས་ནས་ཀྱང་། ས་གནས་དེའི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་ལ། རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བའི་སྒོ་ནས། དུས་དྲན་དེ་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་ཡ་དུས་དྲན་མཛད་སྒོ་དེ་གྲུབ་མཚམས་སུ། སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། གཞིས་བྱེས་རྒྱལ་བའི་ཕོ་བྲང་ནས་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་བར་ལ་ཡ། ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལ་དྭགས་བོད་མི་རྣམས་ནས་རྒྱལ་ས་གླེ་རུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་གནས་ཚུལ་ཞིག་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་བརྩི་སྲུང་སྐབས་ལ་དྭགས་སུ་སྐུ་མགྲོན་གཙོ་བོས་བོད་མི་ཚང་མ་སེམས་མ་ཕམ་པར་མགོ་བཏེགས་ནས་བཞུགས་རོགས་གསུངས་སོང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་དེ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ལོ་ལྟར་བཞིན་ལ་སྤྱི་ལས་ཁུངས་གཙོས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མའི་གོ་སྒྲིག་འོག་གླེ་གནས་སྡོད་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་མང་པོ་མཉམ་འཛོམས་ཐོག་གླེ་འགྲོ་ཕན་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོ་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། གླེ་སྤོ་ལོ་ཐང་དུ་གསུམ་བཅུའི་དུས་དྲན་གྱི་མཛད་སྒོར་ལ་དྭགས་ས་གནས་ཡུལ་པའི་ཆོས་ཚོགས་འདྲ་མིན་གྱི་སྐུ་ཚབ་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཞོན་རྒན་པ་རིག་འཛིན་རྡོ་རྗེ་དང་། གཞན་ལ་དྭགས་ཨན་ཇུ་མན་ཨི་མཱ་མའི་ཆོས་ཚོགས་ཀྱི་ཚོགས་གཙོ་ཨ་ཤ་རབ་ཨ་ལི་བར་ཆ་དང་། ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དབུ་སྐྱོང་མཁན་ཚེ་རིང་དབང་འདུས་བཅས་ཕེབས་འདུག་མཛད་སྒོར་སྐུ་མགྲོན་གཙོ་བོས་གསུང་བཤད་གནང་བའི་ནང་དམིགས་བསལ་དུ་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཞོན་རྒན་པ་རིག་འཛིན་རྡོ་རྗེ་ལགས་ནས་བོད་མི་རྣམས་མི་གཞན་གྱི་ལུང་པར་བཞུགས་ཡོད་ན་ཡང་སེམས་མ་ཕམ་པར་རྒྱལ་བ་རིན་པོ་ཆེ་ཡོད་པ་དེ་བསོད་ནམས་ཡིན་བསམ་པའི་བསམ་བློ་འཁྱེར་དགོས་པ་གསུངས་སོང་། བོད་ལ་རང་དབང་རང་བཙན་མགྱོགས་པོ་ཐོབ་པར་རེ་བ་བྱེད་ཀྱི་ཡོད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་བོད་ཀྱི་བདེན་མཐའ་གསལ་བར་ཐུགས་བསམ་གང་འདྲ་ཞིག་ཡོད་པ་ནང་བཞིན་གང་མགྱོགས་དེ་བཞིན་འབྱུང་གི་རེད་བསམ་གྱི་འདུག་བོད་མི་ཚང་མ་སེམས་ཕམ་དགོས་མ་རེད། ཁྱེད་རྣམས་དེ་རིང་ལུང་པ་ག་འདྲ་ཞིག་གི་ནང་ཡོད་ན་ཡང་མགོ་ཡར་བཀྱགས་ནས་བཞུགས་རོགས། ཁྱེད་ཚོ་ལ་ང་ཚོས་ཡོད་ན་མེད་ན་རྩ་བའི་བླ་མ་ཡོད་རེད། འདི་ང་ཚོ་ཚང་མས་སྤོབས་པ་བྱེད་དགོས་པ་ཞིག་རེད། ཡང་ལ་ ལ་དྭགས་ས་གནས་དེ་བཞིན་འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་བོ་ཆགས་ཀྱི་ཡོད་དུས། ས་གནས་སུ་གསུམ་བཅུ་དུས་དྲན་བརྩི་སྲུང་དེ་དམིགས་བསལ་གྱི་གལ་ཆེན་པོ་ཆགས་ཀྱི་ཡོད་པ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ནས་མི་མང་ལ་གསུང་བཤད་གནང་བའི་ནང་གསུངས་སོང་། དེའི་སྐོར་སྐུ་ངོ་བཀྲ་ཤིས་དོན་གྲུབ་ལགས་ནས་གསར་འགོད་པར་དེ་ལྟར་གསུངས་བྱུང་། ཡང་དེ་རིང་གསུམ་བཅུ་དུས་དྲན་ཉིན་མོ་བསྟུན། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ནས་ལ་དྭགས་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་ཆགས་པའི་སྤང་གོང་མཚོའི་ཉེ་འགྲམ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་དེའི་སྐོར་ཚོགས་མི་ཀུན་དགའ་འགྲོ་དོན་ལགས་ནས། ང་ཚོ་གི་བོད་ནང་ལ་ཛ་དྲག་ཉག་ཕྲ་པོ་ཆགས་ཡོད་རེད། གནས་སྟངས་འདི་ང་ཚོ་ཚང་མ་ཧ་གོ་བ་རེད། དེ་ཉག་ཕྲ་པོ་ཆགས་དགོས་ཀྱི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ད་རིང་ང་ཚོ་ཝི་ཊེག་ལ་དྭགས་ཅེབ་ཊར་གྱིས་བརྡ་ལན་གཉིས་སྤྲད་ཡ་ཡིན། རྒྱ་གར་དང་རྒྱ་ནག་ལ། རྒྱ་གར་ལ་ག་རེ་བརྡ་ལན་སྤྲད་ཡ་ལབ་ན། རྒྱ་གར་གྱིས་ད་ལྟ་བར་དུ་ང་ཚོ་ལ་མིག་གཅིག་གདངས་ནས་མིག་བཅུ་བཙུམ་བྱས་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མཉམ་དུ་ཁོ་རང་ཚོས་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་མི་ཡིན་ནའི་ག་རེ་བྱེད་ཀྱི་ཡོད་ལབ་ན། ང་ཚོ་ལ་བརྡ་ལན་ག་རེ་སྤྲད་ཡ་ལབ་ན། དྲང་བདེན་གྱི་ལམ་ལ་དྲང་བདེན་གྱི་ནུས་པ་ཐོན་གྱི་རེད། བོད་མི་གཞོན་སྐྱེས་བོད་མི་ཆེ་ཆུང་བར་གསུམ་སེམས་ཤུགས་ཆག་མེད། བོད་ནང་གི་གནས་སྟངས་དེ་ཛ་དྲག་པོ་ཞིག་འདུག་འཛམ་གླིང་སྤྱི་ཡོངས་མི་འབོར་ཚང་མ་གིས་བོད་པ་ལ་རྒྱབ་སྐྱོར་གནང་རོགས་གནང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་གླེ་རྒྱལ་ས་ཕྱོགས་སུ་གནས་མཁན་གྱི་བོད་མི་རྣམས་ནས་ས་གནས་སུ་གསུམ་བཅུ་དུས་དྲན་བརྩི་སྲུང་ཞུས་ཡོད་པ་ནང་བཞིན་གྱི་ལ་དྭགས་བྱང་ཐང་ཁག་འདྲ་མིན་དུ་བཞུགས་མཁན་གྱི་བོད་མི་རྣམས་ནས་ཡང་ས་གནས་སོ་སོའི་འགོ་བའི་འགན་འཁུར་འོག་གསུམ་བཅུ་དུས་དྲན་བརྩི་སྲུང་ཞུས་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨོ་སི་ཀྲོ་ལི་ཡའི་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་ཞིག་གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུ་ཡི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྣམ་ཟུར་པ་རྣམས་ལ་མཇལ་ཁ་སྩལ་གནང་ཡོད་པ་དང་འབྲེལ། མཇལ་བཅར་བ་རྣམས་ནས་མགོན་པོ་མཆོག་ལ་བརྟན་བཞུགས་ཕུལ་བ་ཙམ་མ་ཡིན་པར། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུར་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཟླ་བ་3པའི་ཚེས་6རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཟླ་བ་དེའི་ཚེས་5རེས་གཟའ་ལྷག་པའི་ཉིན་མགོན་པོ་གང་ཉིད་ལ་བརྟན་བཞུགས་ཕུལ་མཁན་གྱི་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྣམ་ཟུར་དང་གདུལ་བྱ་ནང་མི། དེ་བཞིན་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་སྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་མཚམས་སུ་མོན་རྟ་དབང་ནས་ཡིན་པའི་སྤྲུལ་སྐུ་བྱང་ཆུབ་དཔལ་བཟང་ལགས་ཀྱིས་ཐེངས་འདིའི་ཁོང་དང་ལྷན་དུ་སྤེན་ནས་བྱམས་བརྩེ་འགྲོ་ཕན་གླིང་གི་ཆོས་ཚོགས་ཀྱི་ཚོགས་མི་ཁྱོན་20ལྷག་གིས་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། དེ་ཡང་དུས་ཡུན་རིང་པོ་ཞིག་གི་རྗེས་སུ་མགོན་པོ་མཆོག་གི་མཇལ་ཁ་ཐོབ་པས་སེམས་ནང་བརྗོད་དཀའ་བའི་ཐུགས་ཚོར་སྐྱིད་པོ་ཞིག་བྱུང་ཞིང་། གཙོ་བོ་མགོན་པོ་མཆོག་གི་མཇལ་ཁ་ཞུས་པ་ཙམ་མ་ཡིན་པར་མགོན་པོ་གང་ཉིད་ཀྱི་ཐུགས་ཀྱི་དགོངས་པ་རྣམས་རང་ཉིད་ནས་དངོས་སུ་ལག་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་གལ་ཆེ་ཤོས་དེ་ད་སྐུ་མདུན་མཇལ་ཁ་ཞུས་རྗེས་མཇལ་ཁ་ཞུ་བ་ཙམ་མ་ཟད་ནི་སོ་སོ་གི་དངོས་གནས་དྲང་གནས་བསམ་བློ་ནང་ལ་འཁྱེར་དགོས་ཡ་དེ་ནི་སྐུ་མདུན་གྱི་དམིགས་ཡུལ་དང་ནི་སྐུ་མདུན་གྱི་དགོངས་གཞི་གཞིར་བཟུང་བྱས་ནས་ང་ཚོ་གི་སྒྲུབ་དགོས་ཡ་དེ་ནི་མཇལ་ཁ་ཞུ་བའི་ཅིག་དོན་དག་ངོ་མ་འདྲ་བོ་དེ་འདི་རེད། ང་རང་འདུག་དྲན་གྱི་ཡོད་ལ། གཞན་ཡང་ཁ་སང་ཟླ་བ་འདིའི་ཚེས་5ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་མཁན་རྣམ་ཟུར་པའི་ནང་མི་ཨ་མ་ཀུན་དགའ་སྒྲོལ་མ་ལགས་ཀྱིས་ཐེངས་འདིར་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་དང་། དེ་རིང་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཞིང་། དེ་ལྟ་བུའི་སྐལ་བཟང་གི་གོ་སྐབས་ཤིག་ཡང་ནས་ཡང་དུ་ཐོབ་པའི་རེ་བ་དང་སྨོན་ལམ་ཡོད་ལ། ལྷག་པར་དུ་བོད་ནང་གཞིས་བྱེས་མཉམ་འཛོམས་དང་མགོན་པོ་གང་ཉིད་བོད་ནང་གསེར་གྱི་ཁྲི་འཕང་མཐོ་པོར་མངའ་གསོལ་ཞུ་རྒྱུའི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་ལམ་ཡོད་པ་གསུངས་བྱུང་། ཁ་སང་གི་བརྟན་བཞུགས་ནི་དཔེ་མ་སྲིད་པའི་གྲ་རྒྱས་པ་དང་ཨ་ནི་ཟབ་ཞིང་རྒྱས་པ། ཨ་ནི་དེ་སྒང་ལ་ང་ཚོ་ད་སྐལ་བ་བཟང་པོ་དཔེ་མ་སྲིད་དགའ་བོ་བྱུང་སོང་། བུ་རྣམ་ཟུར་ཡིན་པའི་ཆ་ནས་ཨ་ནི་མཇལ་ཁ་རག་སོང་། དེ་ལ་དཔེ་ཚོར་བ་ད་ང་རང་ཤི་ན་འགྱོད་པ་མེད་བསམ་ཡ་དེ་འདྲ་ཅིག་བྱུང་སོང་། ཡང་རྒྱུད་སྨད་གྲྭ་ཚང་ནས་ཡིན་པའི་སོག་པོའི་བླ་མ་བསྟན་འཛིན་མཁས་མཆོག་ལགས་ཀྱིས་དེ་རིང་ཁོང་དང་ལྷན་དུ་ཁོང་གི་ཕ་མ་གཉིས་ཆེད་དུ་སོག་ཡུལ་ནས་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། མཇལ་ཁ་དེ་ནི་ཁོང་རྣམས་ཀྱི་མི་ཚེའི་ནང་གི་མཇལ་ཁ་ཐོག་མ་དེ་ཆགས་ཀྱི་ཡོད་པས་ཤིན་ཏུ་ནས་སྐལ་པ་བཟང་པོ་དང་བརྗོད་དཀའ་བའི་ཚོར་བ་སྐྱིད་པོ་ཞིག་བྱུང་ཡོད་པ་དང་། དེ་ལྟ་བུའི་སྐལ་བཟང་གི་གོ་སྐབས་བྱུང་བ་ནི་ཁོང་གི་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེའི་བཀའ་དྲིན་ལས་བྱུང་ཞེས་གསུངས་བྱུང་། ཐེངས་དང་པོ་ཡིན། ང་རང་ཡང་ཐེངས་དང་པོ་ཡིན། པཱ་ལགས་ཨ་མ་ཡིན། རྒྱ་གར་ལ་ཐེངས་དང་པོ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཡང་ཐེངས་དང་པོ་ཡིན། མཇལ་ཁ་ཕལ་ཆེར་རག་ས་མ་རེད་ད་བ་ཅིག་ལམ་དེ་དྲན་བྱུང་། ཡིན་ནའང་ད་མཇལ་ཁ་དེ་དཔེ་ཡག་པོ་རག་སོང་། ད་ང་ཚོ་སྐལ་བ་བཟང་པོ་ཡིན། ད་ཕལ་ཆེར་ཡང་ང་ཚོ་ཡང་དགེ་བའི་བཤེས་གཉེན་དང་དེ་ཚོ་གི་ཕལ་ཆེར་དེ་སྨོན་ལམ་བཏབ་པ་ལ་བརྟེན་ནས་ང་ཚོ་དེ་ནས་བྱུང་བ་རེད་དྲན་གྱི་ཡོད། མ་ཟད་ཨུ་རུ་སུ་ནས་ཡིན་པའི་དེ་སྔ་རྣམ་རྒྱལ་གྲྭ་ཚང་ནང་སློབ་གཉེར་གནང་མྱོང་མཁན་བླ་མ་བསྟན་འཛིན་ལེགས་ལྡན་ལགས་ཀྱིས་གསུངས་དོན་ལ། ཐེངས་འདིར་མགོན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་བྱུང་བ་དང་། དེ་རིང་ཁོང་དང་ལྷན་དུ་ཨུ་རུ་སུ་ནས་ཡིན་པའི་དད་ལྡན་པ་ཁྱོན་22ཙམ་ནས་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ཡོད་པ་གསུངས་བྱུང་། ང་ཉི་མ་དེ་རྣམ་རྒྱལ་སེང་ལ་སློབ་སྦྱོང་བྱས་རོགས། ཨོ་དེ་ནས་ང་ཚོ་ང་བདེ་མཆོག་ལ་ངས་ལས་ཡིན། དེ་ནས་ང་ཚོ་བདེ་མཆོག་ལ་བདེ་མཆོག་ཕུལ། དེ་ནས་ང་ཚོ་མཇལ་ཁ་ཞུ། དེ་ནས་བེད་ད་སེམས་ལ་དཔེ་དགའ་བོ་བྱུང་། དེ་ནས་དངོས་གནས་ལས་ང་ཚོ་ནི་བལ་ཡུལ་གཅིག་པ་དང་ང་ཚོ་ཚང་མ་བལ་ཡུལ་ལ་དགོན་པ་གསར་པ་བརྒྱབ་རེད་བ། ལོ་གསུམ་ནང་ནས། དེ་ནས་ང་ཚོ་ངོ་ཤེས་པ་དང་སྦྱིན་བདག་ཚོ་ཁོང་ཚོ་ཚང་མ་ང་ཚོ་ཁྲིད་ཡོད། དེ་ནས་ཁོང་ཚོ་ང་ཚོ་ལ་ད་རོགས་པ་བྱས་ཤིག་དེ་ནས་ཁོང་ཚོ་ཚང་མ་དཔེ་སྐྱིད་པོ་བྱུང་སོང་དངོས་གནས་ད་ནས། གཞི་རྩའི་དེ་སྔ་ཟླ་བ་འདིའི་ཚེས་3་རེས་གཟའ་ཟླ་བའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་མཁན་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྣམ་ཟུར་པ་ཁྱོན་མི་གྲངས་200་ཙམ་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། དེ་རིང་ཟླ་བ་3་པའི་ཚེས་6་ཉིན་མགོན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་རྣམ་ཟུར་པ་དང་ཁོང་རྣམས་ཀྱི་ནང་མི་ཁྱོན་200་ཙམ་ཞིག་དང་ཁྱོན་དད་ལྡན་པ་300་ལྷག་ཙམ་ལ་མཇལ་ཁ་བཀའ་དྲིན་བསྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་ཡི་ཡིན། སྤྱི་ཟླ་3་པའི་ཚེས་10་རེས་གཟའ་ཟླ་བའི་ཉིན་ཧྥི་ལི་པིན་སི་ཡི་ཕྱི་སྲིད་བློན་ཆེན་གྱིས་ཧྥི་ལི་པིན་སི་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱལ་ཁབ་ཀྱི་བྱ་སྤྱོད་དང་ཐག་གཅོད་རྣམས་ནི་རྒྱལ་ཁབ་རང་གི་ཁེ་ཕན་ཁོ་ནར་གཞི་བཞག་ཐོག་བྱ་རྒྱུ་ལས་རྒྱལ་ཁབ་གཞན་གྱི་བཀོད་འདོམས་འོག་བྱེད་ཀྱི་མེད་པར་རྒྱ་ནག་གཞུང་གིས་ངོས་འཛིན་བྱེད་དགོས་ལུགས་བརྗོད་འདུག། གཞན་ཡང་ཧྥི་ལི་པིན་སི་ཡི་ཕྱི་སྲིད་བློན་ཆེན་གྱིས་གནད་དོན་ངོ་མ་ནི་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་ལུགས་ལ་སྲུང་བརྩི་མི་བྱེད་པ་དང་ཁོ་ཚོའི་མཚོ་ཐོག་ཁྲིམས་འགལ་དང་བཙན་ཤེད། དྲག་རྩུབ། གཡོ་ཇུས་ཅན་གྱི་བྱེད་བབ་ལ་བརྟེན་ནས་ཧྥི་ལི་པིན་སི་མི་མང་ལ་གནོད་སྐྱོན་ཐེབས་བཞིན་ཡོད་པ་གསུངས་འདུག། གཞན་ཡང་རྒྱ་ནག་གིས་ཧྥི་ལི་པིན་སི་ཐོག་ཕྱི་ཕྱོགས་ནུས་ཤུགས་ཀྱིས་བཀོད་འདོམས་བྱེད་ཀྱི་ཡོད་སྐོར་བཤད་པ་དེའི་ལན་དུ། ཧྥི་ལི་པིན་སི་ཕྱོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་དུ་ཕྱི་སྲིད་བློན་ཆེན་གྱིས་ང་ཚོས་རྒྱལ་ཁབ་ཚང་མར་གཟབ་གཟབ་བྱ་རྒྱུ་དང་མངའ་ཁུལ་དེའི་ནང་འཁྲུག་རྐྱེན་སློང་གཞིའི་བྱ་སྤྱོད་དང་སྐད་ཆའི་རིགས་བཤད་རྒྱུ་མཚམས་འཇོག་ཡོང་བའི་འབོད་སྐུལ་བྱ་རྒྱུ་ཡིན་ཞེས་གསུངས་འདུག། ཕྱི་ཟླ་3་པའི་ཚེས་7་ཉིན་གྱི་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས། ལྷོ་རྒྱ་ནག་རྒྱ་མཚོའི་ནང་ཧྥི་ལི་པིན་སི་ཡིས་གང་བྱེད་བཞིན་པ་དེ་ཧྥི་ལི་པིན་སི་ཁེར་རྐྱང་གིས་བྱས་པ་ཞིག་མ་ཡིན་པར། དེ་ནི་རྒྱ་ནག་ལ་མིང་ཆད་བཟོ་ཆེད་ཕྱི་ཕྱོགས་སྟོབས་ཤུགས་ཀྱི་བརྒྱུད་སྐུལ་འོག་བྲིས་པའི་འཁྲབ་གཞུང་གི་ཆ་ཤས་ཤིག་ཡིན་པའི་སྐྱོན་བརྗོད་བྱས་འདུག། ཡང་ཡོ་རོབ་བོད་དང་མཉམ་དུ་ཡོད་ཞེས་པའི་འབོད་ཚིག་འོག་ནེ་ཐར་ལན་གྲོང་ཁྱེར་ཧེག་ནང་ཡོ་རོབ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞི་རྒྱ་ཆེ་བའི་འདུ་འཛོམས་གནང་སྟེ། ད་རེས་གསུམ་བཅུའི་དུས་དྲན་ཐེངས་66་པ་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་ས་གནས་སུ་ཆེད་གཉེར་གསར་འགོད་པ་ར་ཀོན་ཚེ་རིང་ཕུན་ཚོགས་ལགས་སུ་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་སྣེ་ཁྲིད་གནང་བ་ཞིག་ལ་གསན་རོགས་གནང་། ད་རིང་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་བོད་མིའི་རང་དབང་སྒེར་ལངས་ཐེངས་66་པ་དེ་འཁེལ་གྱི་ཡོད་པ་དང་། འཛམ་གླིང་གི་ས་ཕྱོགས་གང་སར་བོད་མི་གནས་འཁོད་གནང་ས་ལ་ཡང་གསུམ་བཅུའི་དུས་དྲན་ཐེངས་66་པ་དེ་ཨ་ནི་སྲུང་བརྩི་གནང་བཞིན་ཡོད་དུས། ནེ་ཐར་ལན་གྱི་གྲོང་ཁྱེར་ཧེག་གི་ནང་ལ་ད་རེས་ཡོ་རོབ་ནང་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་ཞིག་སྤེལ་གནང་གི་ཡོད་རེད། སྤེལ་གནང་ས་དེ་ལ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཆེད་བཅར་གནང་བྱས། ཨ་ནི་ཁུལ་དེའི་ནང་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྐོར་གསན་མཁན་རྣམ་པ་ཚོ་ལ་ཡང་གནས་ཚུལ་སྙན་སྒྲོན་ཞུ་གནང་ཡ་རེད། རབ་སྒང་ལགས། ད་ད་ལྟ་ཧེག་ནང་ལ་ཡང་ཕེབས་བྱས་ནས་ལས་འགུལ་དེ་དབུ་འཛུགས་གནང་ཡོད་པ་དང་། དེའི་ཐོག་ལ་ཡང་ཨ་ནི་མི་མང་མང་ལོས་ག་ག་ཙམ་ཞིག་གིས་འདུ་འཛོམས་གནང་ཡོད་ན། ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་བཀའ་མོལ་གནང་མཁན་སུ་སུ་ཞིག་ཕེབས་ཡོད་ན། བཀྲ་ཤིས་བདེ་ལེགས། རིག་ལྡན་སྒྲོལ་མ་ལགས། དེ་རིང་འདི་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་ཟེར་མཁན་དེའི་ནང་དེ་འདི་ནང་གི་འདུག་ག། ཨོ་ད་དེའི་ནང་དེ་ད་ལྟ་འདི་ནང་སུ་གཟིགས་དང་། དེ་བོད་ཀྱི་རྒྱལ་གླུ་བཏང་ནས་ཨ་ནི་དེ་འགོ་བཙུགས་སོང་ཨ། ངོ་རྒོལ་སྐད་འབོད་དེ་འགོ་བཙུགས་གནང་སོང་། དེ་གསན་གྱི་འདུག་ག་ལགས། དེ་བྱས་ཨ་ནི་དེ་ནས་ད་ལྟ་དེ་རིང་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་བཀའ་གནང་ནང་བཞིན་གྱི་སྐུ་མགྲོན་གཙོ་བོ་སུ་ཡོད། འདི་བཀའ་འདྲི་གནང་གི་འདུག་ག། དེ་བཀའ་འདྲི་གནང་པ་དེ་ལན་ཕུལ་ཡས་དེ་འདི་ཡིན། ཨོ། དེ་འདི་འདུག་ག། ད་གྲོང་ཁྱེར་འདིའི་ནང་ལ་ངོ་རྒོལ་སྐད་འབོད་གནང་དགོས་ཡས་རྒྱུ་མཚན་ག་རེ་ཟེར་ན་འདི་འདི་རེད། གྲོང་ཁྱེར་འདི་ཧེག་ཟེར་མཁན་གྲོང་ཁྱེར་འདིའི་ནང་ལ་རྒྱལ་སྤྱིའི་འདི་འདུག་ག། རྒྱལ་སྤྱིའི་འདི་ཡོད་རེད། ཁྲིམས་ཁང་དེ། རྒྱལ་སྤྱིའི་ཁྲིམས་ཁང་དེ་ཡོད་ཙང་རྒྱལ་སྤྱིའི་ཁྲིམས་ཁང་ནས་བོད་ཀྱི་གནད་དོན་ཐོག་ལ་དགོངས་བཞེས་གནང་རོགས་གནང་། བརྡ་ལན་ཕུལ་ཡས་བྱས། འདི་བྱས་ན་གཙོ་བོ་བྱེད་ཀྱི་འདི་བྱས། འདི་ཡོ་རོབ་ཀྱི་ནང་ལ་བོད་རིགས་ཚོགས་པ་ཚོས་ལོ་གཉིས་གཉིས་ཀྱི་མཚམས་ལ་ཨ་ནི་ངོ་རྒོལ་སྐད་འབོད་འདི་འདྲ་རེ་གནང་གི་འདུག་ག། ད་ནི་འདི་དེ་ནེ་ཐར་ལན་དེ་ལ་ཁ་ཐུག་ཁེ་དེ་གནང་པ་ཅིག་རེད། ཨ་ནི་དེ་ནས་དེ་ད་དེ་རིང་སྐུ་མགྲོན་གཙོ་བོ་དེ་འདི་འདུག། སྐུ་མགྲོན་ཆེ། བོད་རྒྱལ་ལོ། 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 Free Tibet! Free Tibet! Free Tibet! དེ་རིང་འདིའི་སྐུ་མགྲོན་གཙོ་བོ་འདི་འདི་བ་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་རི་ཅར་གིར་བྱས། དེ་ནས་འདི་སྦག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་ཧྥི་རི་ཏིན་ཨེ་ནིས་ཁན་ཏྲི་བྱས། དེའི་སྒང་ལ་ཨ་ནི་ནེ་ཐར་ལན་ཌི་གྲོས་ཚོགས་ཀྱི་འཐུས་མི་གཉིས་བྱས། ད་ཕྱི་རྒྱལ་ནས་གནད་ཡོད་མི་སྣ་འདི་གས་བྱས། དེའི་སྒང་ལ་ཨ་ནི་བོད་མིའི་ཕྱོགས་ནས་ཨ་ནི་ད་ལྟ་ཕྱི་འབྲེལ་བཀའ་བློན་ཆིབས་བསྒྱུར་གནང་ཐུབ་མེད་ཙང་ཚབ་དེ་སྐལ་བཟང་རྒྱལ་མཚན་ལགས་བྱས། ཨ་ནི་ཡོ་རོབ་སྤྱི་འཐུས་གཉིས། ཨ་ནི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་བྱས་ཏེ་ཆིབས་བསྒྱུར་གནང་འདུག་ཨང་འདི་བྱས། ད་ལྟ་ས་གནས་དེ་འཛོམས་པ་དེ་ད་ལྟ་འདུག་སེ་ལྟ་བའི་སྒང་ལ་མི་གྲངས་3000་བྱས། ཨ་ནི་འདི་ས་ཆ་ཚང་ཁེངས་བསྡད་འདུག་ཨང་། ད་ལྟ་དེ་འདི་ནང་གི་སི་ད་བོད་ཀྱི་རྒྱལ་གླུ་བཏང་མཁན་བཞུགས་དེ་མྱ་ངན་ངག་བཅད་སྐར་མ་1་གནང་སོང་ཨང་། ར་ཀོ་ལགས། ད་རེས་ཧེག་ནང་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་འདུ་འཛོམས་གཞི་རྒྱ་ཆེན་པོ་གནང་པ་དེའི་ཐོག་ལ་ཡ་ཨ་ནི་བོད་ནང་ལ་ཡ་རྒྱ་མིས་གདུག་རྩུབ་བཏང་པའི་གཏམ་བརྗོད་དང་མ་སོ་ནས་དེ་འདྲས་འཁྲབ་གནང་གི་ཡོད་པ་དང་། དམིགས་བསལ་སྐུ་མགྲོན་རྣམ་པས་ཨ་ནི་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ལས་རིམ་མང་པོ་བརྗོད་དུས། ཨ་ནི་ད་ལྟ་རབ་སྒང་ལགས་ས་གནས་དེ་ལ་ཕེབས་བཞུགས་ཡོད་དུས། ཨ་ནི་དེའི་འདུ་འཛོམས་གནང་པའི་མི་མང་ཚོའི་ངོས་ནས་ཨ་ནི་ངོ་རྒོལ་གྱི་རྣམ་པ་དང་རྣམ་འགྱུར་དེ་ཚོ་ག་འདྲ་རེ་ཞིག་འདུག་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ཨ་ནི་དེ་རིང་འདིའི་གསུང་བཤད་གནང་ཡས་ཀྱི་གྲས་ནས་ཨེ་ནིས་ཁན་ཏྲ་ཧྥི་རི་ཌམ་ཕེབས་འདུག་ཨང་། ཁོ་རང་ལ་ངས་བཀའ་འདྲི་ཞུས་པ་ཡིན། བོད་དོན་ལ་རྒྱབ་སྐྱོར་གནང་དགོས་ཡས་ཀྱི་ཨ་ནི་རྒྱུ་མཚན་ག་རེ་ཡིན་ན་བཀའ་འདྲི་ཞུས་པ་དང་། ཁོ་རང་འདི་གསུང་གི་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་ནས་ད་བོད་མི་ཚོ་བཙན་བྱོལ་ལ་གྱར་ནས་ལོ་གསུམ་བཅུའི་དུས་དྲན་ནང་ལོ་66་འཁོར་གྱི་ཡོད་རེད། དེའི་རིང་ལ་ཨ་ནི་བོད་ནང་ལ་དཀའ་ངལ་ཨ་ནི་དཔེ་མི་སྲིད་པ་ཞེ་པོ་ཅིག་འཕྲད་ཡོད་རེད། དེ་འདྲའི་ཁྲོད་ལ་ཨ་ནི་ཁོ་རང་རང་ནི་ཨ་ནི་འཛམ་གླིང་འདིའི་ནང་ལ་ཞི་བདེ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཙང་། བོད་ཀྱི་གནས་སྟངས་དེ་ཨ་ནི་སྒེར་སེམས་མེད་པའི་རྒྱབ་སྐྱོར་གནང་གི་ཡོད། དེ་ཡིན་ཙང་ཨ་ནི་བོད་མི་འདི་ད་ལྟའི་རྒྱབ་སྐྱོར་ཙམ་མེད་པར་མུ་མཐུད་བོད་དོན་ལ་རྒྱབ་སྐྱོར་གནང་གི་ཡིན། འོ་འདི་གསུང་གི་འདུག་ཨང་། ད་དེ་ནས་ཡོ་རོབ་སྤྱི་འཐུས་གཉིས་ལ་ངས་བཀའ་འདྲི་ཞུས་པ་ཡིན། ཡོ་རོབ་སྤྱི་འཐུས་གཉིས་ཀྱི་གསུང་བཤད་འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུང་ཡས་དེ། གྲོང་ཁྱེར་འདིའི་ནང་ལ་རྒྱལ་སྤྱིའི་ཁྲིམས་ཁང་དེ་ཡོད་ཙང་། ཁྲིམས་ཁང་གིས་བོད་ཀྱི་གནད་དོན་ཐོག་ལ་གཟིགས་ཞིབ་གནང་ཡས་ཐོག་ལ་ང་ཚོས་འབོད་སྐུལ་ཞུ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྲིམས་ཁང་ནས་དེའི་ཐོག་ལ་ལྟ་རྟོག་གནང་ཡས་ཀྱི་ཆེད་དུ་ང་ཚོས་དམིགས་བསལ་ས་ཆ་དེ་གོ་སྒྲིག་གནང་པ་ཡིན་དེ་གསུངས་འདུག་ཨང་། འདི་དང་ཆབས་ཅིག་ཏུ་ཡོ་རོབ་སྤྱི་འཐུས་དབང་ཆེན་ལགས་ནས་ད་ཡོ་རོབ་ནང་ལ་བོད་པ་ཚོ་གང་གས་དེ་བསྒྲིལ་ནས་ལོ་གཉིས་གཉིས་ལ་ལས་འགུལ་རྒྱ་ཆེན་པོ་བྱེད་ཀྱི་ཡོད་ཙང་། ལས་འགུལ་དེའི་སྒང་ནས་ཨ་ནི་ཡོ་རོབ་དང་བོད་མི་མཉམ་དུ་ཡོད་ཟེར་བའི་སྒང་ལ་ཡོ་རོབ་མི་མང་བོད་མིའི་རྒྱབ་ལ་ཡོད་པའི་རྣམ་པ་ཞེ་པོ་ཅིག་གསལ་པོ་ཡིན། དེ་གཅིག་གསུང་གི། དེ་ཨ་ནི་ད་ལྟ་དེའི་ནང་ལ་ཨ་ནི་རྒྱ་ནག་གིས་བོད་ལ་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པའི་སྐོར་ལ། ལོ་གཞོན་གཞོན་ཚོས་འདི་རྗེས་བྱེད་ཀྱི་གཏམ་བརྗོད་ཅིག་འཁྲབ་ཀྱི་ཡིན། འདི་ནང་བཞིན་བྱས། འདིའི་ནང་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་རྒྱ་མི་མི་100་ལྷག་ཙམ་ཞིག་འདུག་ཁོ་ཚོས་ད་ལྟ་གྲོས་ཚོགས་འཐུས་མི་དང་རི་ཅར་གིར་ཅི་ད་ལྟ་གསུང་བཤད་གནང་རྒྱུ་རེད། ཡོ་རོབ་བོད་དང་མཉམ་དུ་ཡོད་ཟེར་བའི་བརྗོད་གཞིའི་འོག་ལ་ད་རེས་ཨ་ནི་ཧེག་ལ་ཡ་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་གཞི་རྒྱ་ཆེན་པོ་གནང་བཞིན་པ་དེ། ཨ་ནི་ཐོག་མའི་འདུ་འཛོམས་གནང་པའི་རྗེས་ལ་ཡ་ད་ལྟ་ཧེག་གི་སེན་ཊྲལ་སི་ཊེ་ཤན་གྱི་ཉེ་འཁྲིས་ལ་ཡོད་པའི་རི་གན་དང་གོ་བ་ཅོབ་ད་ལམ་གཞུང་དེ་འདྲས་ནས་ཨ་ནི་ངོ་རྒོལ་གནང་མཁན་ཚོ་རྒྱ་མིའི་གཞུང་ཚབ་བར་དུ་ཨ་ནི་གོམ་བགྲོད་གནང་བྱས་ནས་ཕེབས་ཡ་བྱེད་འདུག་བྱས་ཙང་དེ་ཕར་ཐག་རིང་ལོས་ག་འདྲས་ཅིག་ཕེབས་དགོས་ན་ཨ་ནི་མཇུག་བསྡོམས་དེ་རྒྱ་མིའི་གཞུང་ཚབ་ནས་གནང་ཡ་རེད། ག་འདྲས་རེད་རེད་པ་ལགས། ད་ལྟ་དེ་བོད་ཀྱི་རྒྱལ་གླུ་བཏང་ད་མཛད་སྒོ་དེ་ག་གྲུབ་སོང་ང་། ད་དེ་གནད་འགག་ཆེ་གི་ཁག་ཅིག་གསུང་བཤད་དེ་གནང་ཡ་རེད། ས་ཆ་དེ་དེ་ནས་གནང་ནས་དེ་ནས་ཕར་གོམ་བགྲོད་གནང་། ད་གོམ་བགྲོད་གནང་ཡ་དེའི་སྒང་ལ་ཆ་བཞག་ན་མོ་ཊ་ཆེན་པོ་ཅིག་འདུག་དེའི་ཐོག་དེ་ཕྱོགས་གཅིག་ལ་ནེ་ཐར་ལན་ཌི་རྒྱལ་དར་བྱས། ཕྱོགས་གཅིག་ལ་བོད་ཀྱི་རྒྱལ་དར་བྱས། དཀྱིལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐོར་བ་བྱས་པའི་མོ་ཊ་བྱས། ད་དེའི་མཇུག་དེ་མི་མང་ཚོ་བང་བསྒྲིགས་ནས་ཨ་ནི་ཕར་རྒྱ་མིའི་གཞུང་ཚབ་བར་དུ། དེ་ནས་ས་ཆ་དེ་ནས་རྒྱ་མིའི་གཞུང་ཚབ་བར་དུ་སྐར་མ་40་དེ་འདྲ་བྱས། རྒྱ་མིའི་གཞུང་ཚབ་ཀྱི་སྒོ་འགྲམ་ཕ་གིར་སླེབས་ནས་ངོ་རྒོལ་བྱས། དེ་ནས་ཕ་གིར་སླེབས་ཚར་བའི་གཞུག་ལ་རྒྱ་མིའི་གཞུང་ཚབ་ལ་ཕུལ་ཡས་ཀྱི་བོད་དོན་གྱི་ཡིག་ཆ་ཅིག་དེ་ཨ་ནི་ཚོགས་པ་ཁག་དབུ་ཁྲིད་བྱས་ནས་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ཕར་ཐད་ནས་ཕུལ་ཡས་རེད་འདུག་ཨང་། དེ་ནས་ཡང་རྒྱ་མིའི་གཞུང་ཚབ་ནས་ཚུར་ཕེབས་ནས་མཛད་སྒོ་དེ་ཡང་ད་ལྟའི་ས་ཆ་ད་ག་ལ་ད་ལྟ་ཀོར་པར་ཅོག་དང་རི་ཀིན་གྱི་གོམ་བགྲོད་དྲན་རྟེན་ཅིག་འདུག་ཨང་། འོ་དེའི་ས་ཆ་དེ་ཕེབས་ནས་ཡང་དེ་ནས་ཡང་གསུང་བཤད་གནང་། ང་ཚོས་མུ་མཐུད་གསུང་བཤད་གནང་ནས་ཨ་ནི་མཛད་སྒོ་མཇུག་སྡོམ་གནང་ཡས་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨ་ནི་ནེ་ཐར་ལན་ཌི་གི་ཨ་ནི་གྲོང་ཁྱེར་ཧེག་ནས་ཞུ་གི་ཡོད། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུས་གནང་བ་རེད། དེ་ནས་མུ་མཐུད་ཞིབ་ཕྲའི་གནས་ཚུལ་རབ་སྒང་ལགས་ཀྱིས་ཐེངས་རྗེས་མའི་རླུང་འཕྲིན་གྱི་ལས་རིམ་གྱི་ཐོག་ལ་ཡང་རྒྱང་སྲིང་ཞུ་གནང་གི་རེད། བྱས་ཙང་གསན་མཁན་རྣམ་པ་ཚོས་ཐེངས་རྗེས་མའི་ལེ་ཚན་དེ་གསན་ཡག་མ་བསྙེལ་བ་གནང་རོགས་གནང་ཞུ་རྒྱུ་དང་། ཨ་ནི་རབ་སྒང་ལགས་ཐུགས་རྗེ་ཆེ། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་4་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཁང་ཞིག་ཏུ་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་2025་ལོ་འགོ་བཙུགས་ཏེ་ཐེངས་11་པ་དེ་ཆགས་ཀྱི་ཡོད་ཅིང་། ད་ཆ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་མེད་སྟབས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་ཆེ་ལས་རོགས་ལས་ཚབ་ཨལ་བར་གོམ་བིས་མཆོག་ལོ་གསར་གྱི་མཛད་སྒོའི་ཐོག་ཆེད་ཕེབས་ཀྱིས། ཨ་རིའི་གཞུང་གི་སྲིད་བྱུས་བཞེངས་ཕྱོགས་དང་འབྲེལ་བའི་ལོ་གསར་གྱི་འཚམས་འདྲི་གནང་སྐབས། ཨ་རིས་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུ་དེ་ཨ་རི་རང་ཉིད་ཀྱི་ནུས་པ་དང་འཕེལ་རྒྱས་བརྟན་ལྷིང་ལ་ནུས་པ་བསྐྲུན་གྱི་ཡོད་རེད་ཅེས། ཐེངས་འདིའི་བདུན་རེའི་དཔྱད་བརྗོད་གླེང་སྟེགས་ཀྱི་ལས་རིམ་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ལྟའི་ཨ་རིའི་བོད་དོན་ཐོག་བཞེངས་ཕྱོགས་སོགས་ཀྱི་ཐད་གླེང་མོལ་ཞུས་གནང་གི་རེད། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐེངས་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་ད་ཉེ་ཆར་སྤྱི་ཟླ་2་པའི་ཚེས་28་ཉིན་དེ་ཨ་ནི་ད་བོད་ཀྱི་ལོ་གསར་ཉིན་དང་པོ་དེ་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་བོད་མི་ཚོས་ཀྱི་ད་ལོ་བོད་ཀྱི་ལོ་གསར་དེ་སྲུང་བརྩི་ཞུས་ཡོད་པའི་རྩ་བའི་ཅིག་ད་བོད་པའི་གི་རིག་གཞུང་དང་ངོ་བོ་ཉར་ཚགས་སླད། ཅིག་བཙན་བྱོལ་ནང་ལོགས་ལ་བོད་མི་ཚོས་ལོ་ལྟར་སྲུང་བརྩི་ལོ་གསར་གྱི་སྲུང་བརྩི་གཟབ་རྒྱས་པོ་ཅིག་ཞུ་གི་ཡོད་རེད། ད་ལོ་བོད་དིང་རི་ས་ཁུལ་ནང་ལོགས་ལ་ས་ཡོམ་གྱི་གོད་ཆག་བྱུང་ཚར་ཟིན་དུས། ད་སྲུང་བརྩི་ཞུ་སྟངས་འདི་ལ་ཅིག་ད་ཡང་རྣམ་པ་མྱ་ངན་དང་འབྲེལ་བྱས་སྲུང་བརྩི་ཞུ་ཡག་གི་ལོ་དེ་ཐག་གཅོད་བྱས་པ་གཞིར་བཟུང་གིས་ཨ་ནི་བོད་མི་ཚོས་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་རེད། ད་རེས་ཀྱི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་ད་ཨ་མི་རི་ཀའི་ནང་ལོགས་ལ་ད་བོད་མི་ཚོས་ལོ་གསར་སྲུང་བརྩི་ཞུས་པ་དང་མཉམ་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ད་ཅིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ལོ་ལྟར་རེ་ད་ཅིག་ཕལ་ཆེར་ཕྱི་ལོ་2015་ནས་འགོ་བཙུགས་བྱས་ཕྱི་སྲིད་ལས་ཁུངས་ཀྱིས་ད་ཨ་རིའི་གཞུང་གི་ད་ཚབ་མཚོན་བྱས་བོད་པའི་གི་ལོ་གསར་ལ་སྲུང་བརྩི་ཞུ་ཡག་གི་ལུགས་སྲོལ་ཅིག་ཡོད་པ་འདི་ད་ལོ་ཨ་མི་རི་ཀའི་གི་སྲིད་གཞུང་རེད། ཨ་ནི་སྲིད་འཛིན་གསར་པ་སླེབས་པའི་རྗེས་ལ་ཡང་མུ་མཐུད་བྱས་ད་ལོ་ལོ་གསར་སྲུང་བརྩི་གནང་ཡག་འདི་ཡང་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་མི་ཚོ་ལ་ཅིག་རེ་བ་གསར་བ་དང་ཅིག་གོ་སྐབས་གསར་བ་ཅིག་ཡོད་པ་ཅིག་གཟིགས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་རིང་གི་ལེ་ཚན་འདིའི་ནང་ད་རེས་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ལོ་གསར་སྲུང་བརྩི་ཞུས་པའི་སྐབས་སུ་གཏམ་བཤད་གནང་བའི་ནང་ད་དངོས་གནས་བོད་པའི་གནད་དོན་ལ་རྒྱབ་སྐྱོར་ཧ་ལས་པའི་ཤུགས་ཆེན་པོ་ཡོད་པའི་གི་རྣམ་པ་མཚོན་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རེད། ཨ་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གི་ཐོག་ནས་ཨ་ནི། ཉེ་ཆར་བོད་པའི་ལོ་གསར་ལ་འཚམས་འདྲི་དང་འབྲེལ་བའི་བསྒྲགས་གཏམ་ཅིག་སྤེལ་བའི་ནང་ལོགས་ལ་ཡང་ཅིག་བོད་པའི་གི་རིག་གཞུང་ཙམ་མ་ཡིན་པར་ད་ཆོས་དང་སྐད་ཡིག་ཆ་ཚང་ལ་ཅིག་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཡང་ཤུགས་ཆེ་ཞིག་བཏོན་ཡོད་རེད། ད་མུ་མཐུད་བྱས་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་འདིའི་ནང་སྤྱི་ཡོངས་ནས་ཅིག་བོད་པའི་གི་ལོ་གསར་སྲུང་བརྩི་དང་འབྲེལ་བྱས་ཡང་ཨ་མི་རི་ཀའི་གི་གཞུང་གི་ངོས་ནས་རྒྱབ་སྐྱོར་གྱི་རྣམ་པ་ལ་འགྱུར་བ་ཕྱིན་ཡོད་མེད་ཐད་གླེང་སློང་ཞུ་ཡ་ཡིན། ད་རིང་གི་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། ཨ་ནི་ད་རེས་ཀྱི་ལོ་གསར་སྲུང་བརྩི་ཞུ་ཡ་དེ་ལ་ཡ་ད་ཨ་མི་རི་ཀའི་སྲིད་གཞུང་གསར་པ་ཕེབས་ཡོད་ཙང་ད་ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་བཞེངས་ཕྱོགས་དེ་ལ་འགྱུར་བ་ག་འདྲ་འགྲོ་གི་འདུག་རྣམ་འགྱུར་བསྟན་སྟངས་དེ་ཚོ་ག་འདྲ་བྱུང་གི་འདུག་བོད་པའི་ཐོག་ལ་ཡ་དོ་སྣང་ག་འདྲ་ཡོང་གི་འདུག་ཟེར་ཡ་དེ་དྲི་བ་ཆེན་པོ་ཅིག་ཆགས་པ་རེད་ལ་མི་མང་པོ་ཅིག་གིས་དོ་སྣང་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ད་རེས་ལོ་གསར་སྲུང་བརྩི་ཞུས་པ་ད་ག་རང་ཨ་ནི་གནད་འགག་ཆེན་པོ་ཅིག་ལ་ཡ་ངོས་འཛིན་གནང་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ཕྱི་ཟླ་3་པའི་ཚེས་པ་4་ཉིན་མོ་དེ་ལ་ཡ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ད་ནམ་རྒྱུན་དང་མ་འདྲ་བའི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཁང་ཞིག་གི་ནང་ཚོགས་ཁང་ཆུང་ཆུང་འདུག་དེ་ཡིན་ནའི་ཚོགས་ཁང་ཞིག་གི་ནང་ལོགས་ལ་ཡ་ད་ལོ་ལོ་གསར་སྲུང་བརྩི་གནང་ཡོད་རེད། ད་ད་ལྟ་སྲིད་འཛིན་གསར་པ་ཕེབས་བྱས་ད་ཁ་སང་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་ཕྱི་སྲིད་ལས་ཁུངས་ཡིག་ཐོག་གསལ་བཤད་གནང་བའི་ནང་ལོགས་ལ་ཡ་ནི་དམིགས་བསལ་སྐུ་ཚབ་ད་ལྟ་བསྐོ་བཞག་གནང་ཡོད་མ་རེད། ཡིན་པ་ཡིན་ནའི་ཕྱག་ལས་གནང་ཡ་དེ་ག་དེ་སྒང་ལ་ཡ་ཤུགས་སྐྱོན་གྱི་ཡིན་ཟེར་གསུངས་ཡོད་རེད། ད་ག་ནང་བཞིན་ནི་དམིགས་བསལ་སྐུ་ཚབ་ད་ལྟ་བསྐོ་བཞག་གནང་མེད་པ་ཡིན་དུས་ཙམ་པ་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་ཆེ་ལས་རོགས་ལས་ཚབ་ད་ལྟ་ཨལ་བར་གོམ་བིས་ཁོ་རང་ཕེབས་སོང་། ཁོ་རང་ད་སྐུ་མགྲོན་གཙོ་བོ་བྱས་གཅིག་ནི་འདི་རེད། གཉིས་ནས་ཨ་ནི་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡ་ད་གྲ་སྒྲིག་གནང་མཁན་གྱི་སྡེ་ཚན་འདི་ཆགས་འགྲོ་གི་ཡོད་དུས་ཁོ་རང་གི་གསུང་བཤད་འདི་གས་དེ་ད་རེས་མི་མང་པོ་གཅིག་གིས་གསུང་གི་འདུག་ལ་ང་ཚོ་དོ་སྣང་བྱུང་ཡ་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཅིག་བཀའ་མོལ་དེ་གས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད་དེ་ལ་ཡ་སྡོམ་འདྲ་པོ་ཞིག་བརྒྱབ་པ་ཡིན་ན། ད་ལྟ་བོད་མིའི་ད་འཐབ་རྩོད་གནང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རང་སྐྱོང་གི་གནས་བབ་རྩོད་ལེན་གནང་གི་ཡོད་རེད་པ། ད་འདི་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་ཅིག་ཡིན་ཙང་ཚིག་བརྗོད་འདི་གའི་འདི་ནང་ལོགས་ལ་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ཅིག་མི་རིགས་ཀྱི་ངོ་བོ་འདི་གའི་འདི་སྲུང་སྐྱོབ་བྱེད་ཡ་ཐོག་ལ་ཡང་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་བྱས་ཨ་ནི་ད་རེས་སྲིད་གཞུང་འདིའི་ངོས་ནས་ཤུགས་རྒྱབ་ཀྱི་ཡིན་ཟེར་བྱས་གསུངས་སོང་། ད་ག་ནང་བཞིན་ཨ་ནི། ད་རེས་བཀའ་མོལ་དེ་གས་དེ་འགྲོས་ལ་ཡ་བལྟས་པའི་ཐོག་ནས་ང་ཚོ་ད་ཅིག་ཁོ་རང་གི་གསུང་ཡ་ནང་དོན་མང་པོ་ཅིག་ལ་ཡ་དཔེར་ན་ད་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་ད་ལྟ་བོད་ནང་ལོགས་ཀྱི་ད་གནས་བབ་རེད། ལྷག་པར་དུ་བོད་ནང་ལོགས་ད་ཁོར་ཡུག་གི་གནས་བབ་ཡིན་ནའི་ཨ་མི་རི་ཀའི་གི་ཅིག་དོ་སྣང་བྱེད་དགོས་ཡ་དང་ཨ་ནི་འདི་ཤུགས་རྒྱབ་ཀྱི་ཡིན་ཞེས་གསུངས་སོང་། ད་ག་ནང་བཞིན་བོད་པའི་གི་གནས་ཚུལ་ཐོག་ནས་ཞུས་པ་ཡིན་ན་ད་སྤྱིར་བཏང་ནས་ད་ཨ་རི་བོད་ཀྱི་ཕྱི་ཕྱོགས་ལ་ཡ་ཡོད་པའི་ཨ་ནི་བོད་པ་ཚོའི་ཐོག་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་མཚམས་བརྒལ་བྱས་དྲག་གནོན་བྱེད་ཡ་གི་སྲིད་བྱུས་འདི་གས་འདི་འགྲིག་གི་མི་འདུག་འདི་གས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བྱས་ནན་པོ་ཞེ་པོ་ཅིག་གསུངས་སོང་། འདི་ནས་ད་ད་རེས་བཀའ་མོལ་འདི་ནང་ལ་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་འདི་ག་རེ་འདུག་ཟེར་ན། So in short, my friends, U.S. advocacy for Tibet contributes to America's own strength, prosperity, and stability. Equal important. བོད་ཀྱི་གནད་དོན་དང་བོད་ཀྱི་བརྟན་ལྷིང་ཟེར་ཡ་དེ་ཨ་མི་རི་ཀའི་ཨ་ནི་མ་འོངས་པ་ཡར་རྒྱས་འགྲོ་ཡ་ལ་ཡ་ཐད་ཀར་འབྲེལ་བ་ཡོད་རེད་ཅེས་གསུངས་སོང་། ད་དེའི་བཀའ་མོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲའི་བཀའ་མོལ་དེ་འདྲའི་གནང་པ་ཅིག་ང་ཚོས་ཤུགས་དྲག་དེ་འདྲའི་གནང་པ་ཅིག་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་དེ་འདྲའི་སྤྱིར་བཏང་རྒྱབ་སྐྱོར་གནང་ཡོད་རེད། དེ་ནས་དེ་ངོ་བོ་དེ་དང་རྣམ་པ་འདྲ་བོ་དང་ཚིག་བརྗོད་དེ་ག་དེ་དཔེ་མ་འདྲ་བ་ཅིག་འདུག་བོད་དེ་ད་བོད་ནས་མར་ཆུ་བོ་རྒྱུག་བཞིན་པ་དེ་གས་དེ་གས་ཨ་ནི་གཤམ་འོག་གི་མི་མང་ཐེར་འབུམ་གཅིག་དང་གྲངས་ཆུང་བརྒྱད་ལ་ཡ་ཨ་ནི་ཆུ་ཡི་ཐོན་ཁུངས་དེ་འདྲ་ཡོད་རེད་ཟེར་དེ་གས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་གསུངས་སོང་། Freedom and autonomy for Tibetans and the ability to express your faith without coercion, preserve one's culture and identity, live your lives in dignity. These are all objectives we share. ད་ལྟ་འདི་གསུང་བཤད་འདི་གས་དེ་གནང་པའི་རྗེས་ལ་ཡ་ཨ་ནི་ང་ཚོ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལ་ཡ་འདིའི་གནད་འགག་ཚོ་ག་འདྲ་རེད་ཟེར་བྱས་བཀའ་འདྲི་ཞུ་དུས་ཁོ་རང་གིས་ད་རེས་ཕ་གིའི་ད་ད་རེས་ད་ལྟ་མཛད་སྒོ་དེའི་ཐོག་ལ་ཡ་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གི་ལས་བྱེད་པ་དང་དཔོན་རིགས་དེ་འདྲ་མང་པོ་ཞིག་ཕེབས་ཤག་དེ་གས་དེ་གས་གསུང་ཡག་ལ་ཡ་ད་རེས་བཀའ་མོལ་དེ་ཤུགས་ཆེན་པོ་འདུག་ད་ཟེར་བྱས་གསུང་གི་འདུག་ཟེར་བྱས་དེ་འདྲ་གསུང་གི་འདུག་དེའི་གཤམ་ལ་ཡ་ད་ལྟ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ང་ཚོ་བཅར་འདྲི་དང་ལེན་གནང་བྱས་གསུངས་པའི་བཀའ་མོལ་ཅིག་གསུང་དུམ་བུ་ཅིག་གསན་རོགས་གནང་། ད་ལྟ་ལོ་གསར་སྲུང་བརྩི་བྱས་ཏེ་ད་སྲིད་གཞུང་གསར་པ་སླེབས་ཏེ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་དམིགས་བསལ་གྱི་ད་བོད་ནང་ལ་ཡང་གོད་ཆག་བྱུང་བྱས་འདི་ཡིན་དུས་ང་ཚོས་ད་ཅིག་ལོ་གསར་རྒྱས་སྤྲོས་དང་ཅིག་དགའ་སྟོན་གྱི་འདི་རྣམ་པ་སྟོན་གྱི་མེད་པ་ཡིན་ནའི་ཡང་ལོ་གསར་སྲུང་བརྩི་བྱེད་དགོས་དེ་གནད་འགག་ཅིག་ཆགས་བསྡད་ཡོད་དུས། ད་ལན་ཕྱི་སྲིད་ལས་ཁུངས་ཀྱིས་དུས་ནམ་རྒྱུན་ནང་བཞིན་སྲུང་བརྩི་བྱས་པ་དང་ད་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དམངས་གཙོ་དང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚན་པ་ནས་འདི་ལས་བྱེད་ད་ལྟའི་ཆ་ལ་ཡང་ད་མཐོ་གྲས་ད་ལྟ་ཨལ་ཕྲེཌ་གོམ་བིས་ཁོ་རང་གི་གསུང་བཤད་འདི་ཚོ་ཡིན་པ་ནས་དངོས་གནས་ཅིག་ད་ལྟ་བོད་དོན་ཐོག་ལ་ཡང་ད་ལོ་མང་པོ་ཞིག་ནས་ཨ་ནི་ཆབ་སྲིད་ཚོགས་པ་ད་ཐུན་མོང་གི་ཐོག་ནས་བོད་དོན་ཐོག་ལ་ཡང་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་རྒྱུ་དེ་གས་མུ་མཐུད་ནས་གནས་དང་དེའི་སྒང་ལ་ཡང་མུ་མཐུད་ནས་ད་ཕྱག་ལས་གནང་ཡ་ཡིན་པ་དེ་སྒང་ལ་གསལ་པོ་ཅིག་སྟོན་ཡོང་དུས་འདི་གནད་འགག་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཅེས་ཞུ་འདོད་བྱུང་སོང་། ད་སྲིད་གཞུང་གི་ངོས་ཕྱོགས་ནས་ཅིག་བོད་དོན་ཐོག་ལ་ཡང་ཁ་སང་ཁེ་ཉིན་མ་རེད། ལོ་མང་པོ་ཅིག་ནས་ཨ་ནི་ད་ཅིག་བོད་དོན་གྱི་དེ་ག་རེ་ཟ་ད་བདེན་པའི་གི་འཐབ་རྩོད་བྱེད་དུས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དུས་རྟག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་ཡོད་པ་ནང་བཞིན་རེད། དེ་འདྲའི་ཅིག་བདེན་པ་ཅིག་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དུས་འདི་གནད་འགག་ཞེ་དྲག་རེད། ཨ་རིའི་གཞུང་གི་ངོས་ཕྱོགས་ནས་དངོས་གནས་ཅིག་ཨ་རི་གི་ག་རེ་ཞུ་དགོས་རེད། རྒྱལ་ཁབ་ཀྱི་ད་གཞི་རྩའི་གི་ཁེ་ཕན་ཡིན་ན་རེད། ལྟ་གྲུབ་ལངས་ཕྱོགས་དང་མཐུན་གྱི་ཡོད་པ་ཅིག་ཡིན་དུས་དེ་མུ་མཐུད་ནས་གནས་དགོས་ཡ་གལ་ཆེན་པོ་རེད། ད་ལན་གྱི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་ད་ལྟ་དེ་གསུང་འཕྲིན་ནང་ལ་ཡ་ད་དེ་གསལ་པོ་བཀོད་ཡོད་པ་དེ་དེ་གནད་འགག་དེ་ང་ཚོས་བརྩི་གི་ཡོད་ཅེས་ཞུ་ཡ་ཡིན། ད་ལྟ་དེ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ད་ལྟ་གྲོས་ཚོགས་འཐུས་མི་གི་ལས་བྱེད་ཁ་ཤས་ཅིག་ཕེབས་འདུག་ད་ཁོ་རང་ཚོ་གི་གསུང་ཡ་ལ་འདི་ང་རང་ཚོ་མ་སོང་ན་ད་ད་ལྟའི་སྲིད་གཞུང་གསར་པ་ངོས་ཕྱོགས་ནས་དེ་གསུང་འཕྲིན་དེ་གའི་ད་ག་སེ་གསུང་འཕྲིན་གནང་གི་མ་རེད། དེ་ཁོ་ཞིབ་ཚགས་པོ་ག་རེ་ཟ་ད་ག་རེ་ཟ་ཞིབ་བསྡུར་བྱེད་བྱས་གནང་གི་ཡོད་དུས་འདི་གནད་འགག་དང་དེ་ག་ནང་བཞིན་ང་ཚོས་མུ་མཐུད་ནས་ད་བོད་དོན་སྒང་ལ་ཕྱག་ལས་གནང་གི་ཡོད་དུས་འདི་གཞི་རྩ་ཟིན་བྱས་ཨ་ནི་ད་དེའི་སྒང་ལ་ཡང་ནུས་པ་གོང་འཕེལ་བཏང་ཡ་རེད། རྒྱ་སྐྱེད་ཤུགས་ཆེ་རུ་བཏང་ཡ་རེད། འདི་དེ་འདྲའི་ཅིག་ལམ་སྟོན་གནང་མཁན་བྱུང་སོང་། དེ་ཡིན་དུས་ད་ལན་གྱི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་གྱི་ད་ཅིག་སྲུང་བརྩི་གི་ཐོག་ལ་ཡང་ད་ལྟ་གཞུང་འབྲེལ་གྱི་ག་རེ་ཟ་གཏམ་བཤད་ཕེབས་རྒྱུ་དེ་གལ་ཆེན་པོ་བརྩི་གི་ཡོད་ཅེས་ཞུ་འདོད་བྱུང་། ལགས་རེད། ད་ད་ལྟ་གོང་དུ་གསན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སྐབས་དེ་དུས་ང་ཚོ་རླུང་འཕྲིན་ཁང་ལ་གསུངས་པའི་གི་སྒྲ་དེ་ཆགས་བསྡད་ཀྱི་འདུག་ད་ད་ལྟ་སྐུ་ཚབ་དོན་གཅོད་ལས་ཁུངས་འདི་ད་ལྟ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་དུས་རང་བཞིན་གྱིས་ཨ་མི་རི་ཀའི་ནང་ལོགས་རེད། ད་ག་ནང་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་ལོགས་ལ་ཅིག་བོད་པའི་གི་གནད་དོན་གྱི་རྒྱབ་སྐྱོར་དང་འབྲེལ་བའི་གི་ད་ཅིག་བཀའ་མོལ་ཡིན་ནའི་རེད། གཞུང་འབྲེལ་གྱི་མཛད་སྒོ་ཁག་དེ་འདྲའི་སྐབས་སུ་ད་ཅིག་བརྡ་ལན་ག་རེ་གནང་བ་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྣམ་རྒྱལ་ཆོས་གྲུབ་ལགས་ད་བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱི་སྐབས་དེ་དུས་ཡང་ཅིག་ད་ ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་ཕྱི་ཟླ་3་པའི་ཚེས་4་ཉིན་བོད་པའི་གི་ལོ་གསར་སྲུང་བརྩི་མཛད་སྒོ་ཅིག་གོ་སྒྲིག་དང་འབྲེལ་བྱས་སྐབས་དེ་དུས་ཕེབས་པའི་སྐབས་སུ་ཡང་ཅིག་ད་བོད་མི་འཛམ་བུ་གླིང་ནང་ལོགས་ལ་ཅིག་ད་བོད་མི་གནས་སྡོད་བྱེད་ས་ཚང་མའི་ནང་ལོགས་ལ་ཅིག་ལོ་གསར་སྲུང་བརྩི་ཞུས་བསྡད་པའི་སྐབས་སུ་རྒྱ་ནག་གཞུང་གིས་མུ་མཐུད་བྱས་རྒྱ་ནག་ནང་ལོགས་ལ་ཅིག་བོད་པའི་ད་རིག་གཞུང་གཙོ་བོ་གྱུར་བའི་གི་ཨ་ནི་བོད་མི་རིགས་དང་ཨ་ནི་བོད་མིའི་གི་ད་རང་ཐག་རང་གཅོད་ཀྱི་གནས་བབ་འདི་ཚོ་ཅིག་ད་རྩ་བ་ནས་མེད་པ་དང་རྡོག་རོལ་བཏང་ཡག་གི་འཆར་གཞི་འདིའི་ལས་གཞི་འདི་ཚོ་མུ་མཐུད་བྱས་གནས་བསྡད་ཡོད་པ་ཅིག་སྐབས་དེ་དུས་གཏམ་བཤད་ཤུགས་ཆེན་པོ་ཅིག་གནང་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ཨ་མི་རི་ཀའི་གི་སྲིད་གཞུང་གི་ངོས་ནས་ལོ་གསར་སྲུང་བརྩི་ཞུ་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཅིག་ད་རེས་གསར་པ་དེ་འདྲ་མ་ཡིན་པ་ཕྱི་ལོ་2015་ནས་ཐོག་མར་འགོ་བཙུགས་བྱས། ད་འདི་ཨིན་སྐད་ཐོག་ཞུས་པ་ན་ཊེ་ཌི་ཤན་ལུགས་སྲོལ་འདི་གནས་བསྡད་པ་འདི་ལོ་11་གནས་པ་འདི་ཡུན་ད་ག་རང་གི་དང་པོ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་འདི་ད་ལྟ་ད་ཨ་མི་རི་ཀའི་གི་སྲིད་གཞུང་འགྱུར་བ་ཕྱིན་ཚར་རེད། ཨ་མི་རི་ཀའི་སྲིད་འཛིན་གསར་པ་སླེབས་ཚར་རེད། ཟླ་བ་གཉིས་ཡང་འགྲོ་གི་ཡོད་མ་རེད་དེ། ཡིན་ནའི་བོད་པའི་གི་ད་ཐོག་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་གཅིག་འདི་ད་རེས་ཨ་ནི་ལོ་གསར་སྲུང་བརྩི་ཞུ་ཡ་འདི་ཆགས་བསྡད་ཀྱི་འདུག་ད་རེས་ད་ལྟ་ལོ་གསར་གྱི་མཛད་སྒོའི་སྐབས་སུ་ཨ་མི་རི་ཀའི་གི་ད་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་འདི་འདྲས་ཕེབས་བྱས་ཨ་ནི་གཏམ་བཤད་གནང་ཡ་འདི་ད་རེས་ཊམ་སྲིད་གཞུང་གི་ལ་ཆ་མཚོན་པ་ཡིན་ན་སྲིད་གཞུང་གི་ངོས་ནས་ཅིག་ཡོངས་གྲགས་ཀྱི་འདི་འདྲས་བོད་པའི་གི་གནད་དོན་ཐོག་ལ་ཅིག་གཏམ་བཤད་གནང་པ་འདི་ཐོག་མ་འདི་ཆགས་བསྡད་ཀྱི་འདུག་རྩ་བའི་འདི་ག་རླུང་འཕྲིན་ཁང་ལ་ད་སྤྱི་ཟླ་2་པའི་གི་ནང་ལོགས་ལ་ཅིག་ང་ཚོ་བོད་པའི་གི་ད་དམིགས་བསལ་འབྲེལ་མཐུད་པའི་སྐུ་ཚབ་ཀྱི་ད་གོ་གནས་འདིའི་ཐོག་ལ་ཅིག་ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་ཨ་ནི་ཅིག་ད་མི་སྣ་ཅིག་བསྐོ་བཞག་གནང་ཡག་གི་ཐོག་ལ་བཀའ་འདྲི་ཞུས་པའི་སྐབས་སུ་ཡིག་ཐོག་ནས་ང་ཚོ་ལ་ལན་འདེབས་ཅིག་འབྱོར་ཡོད་རེད། ད་འདི་ཡིག་ཐོག་གི་ལན་འདེབས་འདི་ཡང་ད་རྩ་བའི་ཨ་མི་རི་ཀའི་སྲིད་གཞུང་གསར་པ་འདི་ཐོན་གྱི་ཡོད་པ་དང་། ལྷག་པར་དུ་ཕྱི་སྲིད་ལས་ཁུངས་འདི་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་ཨ་རིའི་གཞུང་དང་འབྲེལ་བ་ཡོད་མེད་ཀྱི་ཐོག་ལ་ད་ལྷན་ཁང་གལ་ཆེ་ཤོས་ཆགས་ཀྱི་ཡོད་དུས། ད་རེས་ཡིག་ཐོག་ཐོག་ནས་ལན་གནང་བ་འདིའི་ནང་ལོགས་ལ་ཅིག་གཟིགས་པ་ཡིན་ནའི་ཅིག་ད་ལྟའི་ཆ་ལ་དམིགས་བསལ་འབྲེལ་མཐུད་པའི་གི་ལས་གནས་འདི་ཅིག་སུ་བསྐོ་དང་མ་བསྐོ་བསྐོ་གི་ཡོད་མེད་ཐོག་ལ་དམིགས་བསལ་གནས་ཚུལ་གལ་གསར་པ་སྤྲད་ཡག་མེད་པ་ཡིན་ནའི། ཨ་མི་རི་ཀའི་གི་ལོ་བཅུ་ཕྲག་མང་པོའི་རིང་ལ་ཅིག་བོད་པའི་གི་གནད་དོན་ལྷག་པར་དུ་ཨ་མི་རི་ཀའི་གི་ད་གཞུང་རེད། ཆབ་སྲིད་ཚོགས་པ་ད་དབྱེ་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནས་པ་འདི་ད་ལྟ་ཡང་གནས་ཡོད་པ་དང་། ལྷག་པར་དུ་བོད་པའི་གི་ད་རིག་གཞུང་ཆོས་གང་ལྟར་སྐད་ཡིག་ད་ངོ་བོ་སྤྱི་ཡོངས་ལ་རྒྱབ་སྐྱོར་མུ་མཐུད་གནང་གི་ཡོད་གསུངས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ད་ད་ལྟ་ཨ་མི་རི་ཀའི་གི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་བོད་པའི་གི་གནད་དོན་དང་འབྲེལ་བའི་གི་ཁྲིམས་འཆར་ཁག་ཅིག་གཏན་འབེབས་གནང་ཡོད་རེད། འདས་པའི་ལོ་བཅུ་ཕྲག་གཉིས་ནང་ལོགས་ལ་ཅིག་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་རེད། བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་རེད། ད་བོད་རྒྱ་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་རེད། ཡིན་ནའི་ཁྲིམས་འཆར་ཅིག་འདི་ཚོའི་ནང་ལོགས་ལ་ཅིག་ཨ་ནི་ད་གནད་འགག་སྲིད་ཇུས་དང་འབྲེལ་བའི་གི་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་དེ་གང་ལྟར་བོད་པའི་གི་གནད་དོན་དེ་སེལ་ཐུབ་ཡག་འདི་རེད། ཨ་ནི་འདི་སེལ་ཐུབ་ཡག་ལ་ཨ་ནི་གོམ་པ་གལ་ཆེ་ཤོས་དང་དང་ཤོས་དེ་ཅིག་གྲོས་མོལ་གྱི་ལམ་ནས་ཆགས་ཀྱི་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ད་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་དུས། དེའི་མཉམ་དུ་ད་རྒྱ་ནག་གཞུང་གི་ངོས་ནས་གྲོས་མོལ་གྱི་ལམ་འདི་མུ་མཐུད་བྱས་ད་འགོ་བཙུགས་དགོས་ཡ་འདི་ད་ཅིག་འདི་ཡང་ཅིག་ལྷག་པར་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འགོ་བཙུགས་དགོས་ཡ་འདི་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ལན་འདེབས་གནང་བའི་ནང་ལོགས་ལ་ཁ་གསལ་པོ་ཅིག་བཀོད་ཡོད་པ་འདི་གིས་ཡང་ད་རེས་སྲིད་གཞུང་གིས་ཅིག་དངོས་གནས་བོད་པའི་གི་གནད་དོན་འདི་སེལ་རྒྱུའི་ཐོག་ལ་ཅིག་དོ་སྣང་དང་ནི་ཅིག་འབད་བརྩོན་ཅིག་གནང་གི་ཡོད་པ་ཅིག་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ཨ་ནི་རྩ་བའི་ཨ་མི་རི་ཀའི་གི་ད་བོད་དོན་དམིགས་བསལ་འབྲེལ་མཐུད་པའི་གི་ཅིག་ད་གོ་གནས་འདི་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་རེད། ལྷག་པར་དུ་བོད་ནང་ལོགས་བཞུགས་པའི་བོད་མི་ཚོ་ལ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་ལྟ་བུ་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཀྱི་ནང་ལོགས་ལ་བོད་པའི་གི་གནད་དོན་དང་འབྲེལ་བའི་གི་ཕྱི་ལོ་2002་ལོའི་གི་བོད་དོན་ཁྲིམས་འཆར་གྱི་སྲིད་བྱུས་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཅིག་ བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་བྱེད་དགོས་ཡ་འདི་སྲིད་བྱུས་འདི་དང་ཨ་ནི་ད་ཐད་ཀར་འབྲེལ་བ་ཅིག་ཆགས་ཡོང་དུས། ད་རེས་ཀྱི་ད་སྲིད་གཞུང་གི་ངོས་ནས་ཅིག་བོད་དོན་དམིགས་བསལ་བའི་འབྲེལ་མཐུད་པ་དེ་བསྐོ་བཞག་ད་ག་དུས་བྱས་མ་བྱས་དང་ག་འདྲས་བྱས་མ་བྱས་འདི་ད་བོད་མི་ཚང་མས་ཀྱི་ད་ལྟའི་ཆ་ལ་དོ་སྣང་དང་ཅིག་དངངས་འཚབ་ངོས་ནས་བལྟས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ལགས་རེད། ད་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་ཀྱི་ལས་ཁུངས་ཅིག་ཡོད་པ་རེད། ཕྱག་ལས་ཅིག་གནང་བཞུགས་ཡོད་རེད། ད་དམིགས་བསལ་སྐུ་ཚབ་བསྐོ་མ་བསྐོ་དེ་བསྐོས་པ་ཡིན་ན་ད་དེ་ཕྱག་ལས་དེ་དམིགས་བསལ་ཡང་ནུས་པ་ཤུགས་ཆེ་ཡ་ཐོན་གྱི་ཡོད་པ་ཅིག་ང་ཚོ་འདས་པའི་གཞུང་འཛིན་ཁག་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་འདི་དོ་སྣང་བྱུང་ཡོད་རེད། ད་འདི་འདྲའི་ཐོག་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ཨལ་བར་ཊི་གོམ་བིས་ཁོ་རང་ཕེབས་བྱས་ད་ལྟ་སྡེ་ཚན་ད་ག་ནང་ནས་ཕེབས་བྱས་ཁོ་རང་གི་བཀའ་མོལ་གསུང་ཡ་དེ་གའི་ནང་ལོགས་ལ་ཡ། བཀའ་མོལ་ཤུགས་ཆེ་པོ་དེ་འདྲ་མང་པོ་ཞིག་འདུག་ད་འདི་ན་དོ་སྣང་བྱེད་དགོས་ཡ་དེ་དཔེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཡང་ན་༸གོང་ས་མཆོག་སྐུ་ཚབ་ཡང་མིན་ན་མང་གཙོའི་ལམ་ནས་ཕེབས་པའི་བོད་མིའི་སྒྲིག་འཛུགས་མཉམ་དུ་རྒྱ་ནག་གཞུང་གིས་འབྲེལ་མོལ་ཡོང་ཡ་ལ་ཡ་ཤུགས་རྒྱབ་ཀྱི་ཡིན་གསུང་ཡ་དེ་གཅིག་རེད། གཉིས་པ་དེ་ལ་ཡ་བོད་མི་ཚང་མ་ལོག་གི་རང་སྐྱོང་གི་གནས་བབ་དེ་བསྐྱར་གསོ་ཡོང་ཡ་ལ་རེད། ཨ་ནི་འདིའི་ཐོག་ལ་ཡ་ད་སྐུ་ལས་སྐྱོན་མཁན་ཚང་མ་ལོག་ལ་ཡ་ཨ་མི་རི་ཀའི་གི་ད་དོ་སྣང་བྱེད་རྒྱབ་སྐྱོར་བྱེད་ཀྱི་ཡིན་གསུང་ཡ་གཅིག་གསུངས་པ་རེད། ད་དེ་ནས་ད་ལྟ་ཨ་མི་རི་ཀའི་ད་འདི་འདྲའི་ནམ་རྒྱུན་བཀའ་མོལ་འདི་ཡང་སེ་འདི་འདྲའི་གནང་གི་ཡོད་པ་ཅིག་ང་ཚོ་རྣམ་པ་བྱུང་མ་སོང་། ད་རྒྱལ་སྤྱིའི་གཞུང་ལུགས་ཀྱི་ནང་ལོགས་ལ་ཡ་ཨ་རིའི་ནུས་ཤུགས་ཡོད་པ་འདི་གས་འདི་ད་གཙོ་བོ་ཆོས་དད་རང་དབང་ཐེ་བའི་ཀུན་ཁྱབ་གཞི་རྩ་དང་ཀུན་ཁྱབ་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱེད་ཡ་འདི་ཡིན་དུས་ཙམ་པ་འདིའི་ཐོག་ལ་ཤུགས་རྒྱག་གི་ཡིན། འདི་འདྲ་ཞིག་གསུངས་པ་རེད། ད་ད་ལྟ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་གཞུང་འཛིན་གསར་པའི་ངོས་ནས་ད་ལྷག་པར་དུ་ཁོ་རང་གི་བཀའ་མོལ་འདི་གནང་བའི་སྐབས་ལ་ང་ཚོ། This administration བྱས་བྱས་གཞུང་འཛིན་འདིའི་ངོས་ནས་ཤུགས་རྒྱབ་ཀྱི་ཡིན་ཟེར་ཡས་ཀྱི་བཀའ་མོལ་དེ་འདྲས་གནང་བ་དེ་འདྲས་བྱུང་སོང་། ད་འདི་ཕྲན་བུ་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་རེད། གཉིས་ཐད་ནས་ད་ལྟ་བོད་པ་ཚོ་ལ་ཡ་ཅིག་ནུས་ཤུགས་སྤེལ་བྱས་ད་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་ཅིག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཅིག་བསྐྲུན་ཐུབ་ཡ་ལ་ཡ་ཨ་ནི་ང་ཚོའི་ད་ཨ་རི་གཞུང་གིས་ད་ཤུགས་རྒྱག་དགོས་རེད་ཟེར་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་འདི་གས་འདི་ཏན་ཏན་གཞུང་འཛིན་གསར་པའི་ངོས་ནས་དེ་ལ་ཡ་དོ་སྣང་ཡོད་པ་དང་རྒྱབ་སྐྱོར་ཡོད་པ། ཨ་ནི་ཨ་རི་གི་ད་གིན་གོང་དུ་བསྟན་འཛིན་ལགས་ཁྲིམས་ཡིག་འདི་གས་འདི་གི་ནང་དོན་ཅིག་བཀའ་གནང་སོང་བ་འདི་གས་འདི་ལ་ཡ་ཨ་རི་གཞུང་གི་དོ་སྣང་ཡོད་པ་དང་རྒྱབ་སྐྱོར་ཡོད་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད་བསམ་གྱི་འདུག་གཅིག་འདི་རེད། གཉིས་ནས་ཉེ་བའི་ཆར་ལ་ཡ་ད་ལྟ་ང་ཚོ་ཡིག་ཐོག་གསལ་བཤད་གནང་བའི་ནང་ལོགས་ཆ་བཞག་པ་ཡིན་ན་རེད། ད་ལྟ་ཨ་རིའི་སྲིད་འཛིན་ཁྲོམ་གྱིས་བསྐོ་བཞག་བྱས་པའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཁོ་རང་ཡིན་ན་ཆ་བཞག་པ་ན་དཔེར་ན། ད་བོད་དོན་ཐོག་ལ་རེད། ཝུའི་གུར་རེད། ཧོང་ཀོང་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཤུགས་སྣོན་ཞེ་པོ་ཞིག་རྒྱབ་མཁན་དེ་འདྲ་ཅིག་དང་། ཨ་ནི་སྔོན་མ་གྲོས་ཚོགས་གོང་མའི་འཐུས་མི་ཡིན་པའི་སྐབས་ལ་ཡིན་པ་ཡིན་ན། ཁྲིམས་ཡིག་མང་པོ་ཅིག་ཁོ་རང་གིས་འདོན་སྤེལ་གནང་ཡོད་རེད། དེ་འདྲ་རྒྱབ་སྐྱོར་གནང་བྱས་ད་དངོས་སུ་ཐོན་བྱས་མདུན་ལ་ཐོན་བྱས་དེ་འདྲས་སྣེ་ཁྲིད་བྱས་ཁྲིམས་ཡིག་དེ་འདྲ་འདོན་སྤེལ་གནང་གཏན་འབེབས་གནང་བ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙམ་པ། ད་རེས་དཔེར་ན་ཁོ་རང་ཕར་ཕེབས་ཡ་དེ་གི་གནས་བབ་འདིའི་ཐོག་ནས་བོད་པའི་གནས་ཚུལ་ཐོག་ལ་ཡ་ཆབ་སྲིད་ཀྱི་གནས་ཚུལ་ཐོག་ལ་ཡ་དོ་སྣང་དང་ཨ་ནི་ཅིག་ཤུགས་སྣོན་སྐྱོན་གྱི་རེད་ཟེར་ཡ་འདི་ད་ལྟ་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་འདི་རེ་བ་ཆེན་པོ་ཡོད་རེད་ཅེས་དེ་འདྲས་གསུང་ཡ་དེ་འདྲས་ཡོང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཕྱོགས་ནས་ཡིན་ན་དེ་འདྲས་ཅིག་བཀའ་གནང་ཡོད་རེད། ད་ད་ལྟ་དཀའ་ངལ་འཕྲད་ཡ་གཅིག་དེ་ད་ལྟ་ཨ་རིའི་གཞུང་གི་སྲིད་འཛིན་གསར་པའི་གི་དགོངས་པ་གཞིར་བཟུང་བྱས་བྱས་ད་ཨ་མི་རི་ཀའི་གི་མ་འོངས་རོགས་སྐྱོར་གྱི་གནས་བབ་འདི་སྒང་ལ་ཡ་ད་བོད་པའི་གནས་ཚུལ་སྒང་ལ་ག་རེ་ཆགས་ཀྱི་རེད་མ་རེད་ཟེར་འདི་དྲི་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་བོད་མི་ཚོས་ཀྱི་ད་བོད་གཞུང་རེད། བོད་མི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཚང་མ་ལོག་གི་རེ་བ་ཞེ་པོ་ཅིག་དང་ཨ་ནི་བཟང་ཕྱོགས་ཀྱི་རེ་བ་སྐྱོན་གྱི་ཡོད་པ་འདི་རྣམ་པ་མངོན་གསལ་དོད་པོ་དེ་འདྲས་ཡོང་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་ཨ་རི་སྤྱི་བཏང་ནས་ཨ་རི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་མི་རི་ཀའི་གི་རྒྱལ་ཁབ་འདི་ད་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་རྒྱ་ནག་ལ་ཡ་ཁ་གཏད་བཅག་ཐུབ་མཁན་འདི་ད་ཨ་མི་རི་ཀ་དང་ཨ་ནི་ཡུ་རོབ་མཐུན་ཚོགས་འདྲ་པོ་ཅིག་མ་གཏོགས་མེད་པ་ཡིན་དུས་ཙམ་པ་ད་ལྟ་ཨ་རིའི་སྲིད་གཞུང་གི་བཀའ་མོལ་དེ་གའི་ཚིག་འབྲུ་རེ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 ་ད་ལྟ་དོན་གཅོད་ཀྱིས་འདི་གསུང་གི་འདུག་ཞིབ་བསྡུར་གནང་ཡོད་གསུང་གི་འདུག་དེ་ཚིག་འབྲུ་འདི་གའི་དེ་རེ་རེ་བྱས་ནས་མ་དགོངས་པ་ཞེ་པོ་ཅིག་བཞེས་བྱས་ཨ་ནི་གཏམ་བཤད་འདི་གནང་ཡོད་རེད། ད་ག་སེ་ཅིག་གནང་བ་མི་འདུག་ཟིན་པ་འདི་ཏན་ཏན་དེ་ལ་ཡ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་བྱས་དེ་འདྲས་གསུང་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ད་གང་ལྟར་ད་རེས་ཨ་མི་རི་ཀའི་སྲིད་འཛིན་གསར་པའི་གི་ཕེབས་པའི་རྗེས་ལ་ཡ་ཨ་ནི་ལོ་གསར་སྲུང་བརྩི་གནང་ཡ་ད་ག་རང་གི་ཨ་ནི་རྒྱ་ནག་ལ་ཡ་བརྡ་ལན་ཅིག་དང་རྣམ་འགྱུར་ཅིག་འགྲོ་གི་ཡོད་པ་ཅིག་ལ་ཡ་ཨ་ནི་གནད་དོན་དབྱེ་ཞིབ་པ་ཚོས་ཀྱི་ངོས་འཛིན་གནང་གི་འདུག་ལ། ཨ་ནི་བོད་མི་མང་པོ་ཅིག་གིས་དེ་ལ་ཡ་རེ་བ་སྐྱོན་ཡ་དང་དེ་འདྲས་ཀྱི་གནས་བབ་ཅིག་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལོ། ལགས་རེད། ད་ད་ལྟ་ད་རེས་ང་ཚོ་ཨ་མི་རི་ཀའི་གི་བོད་པའི་གི་གནད་དོན་ལ་རྒྱབ་སྐྱོར་མུ་མཐུད་གནས་མ་གནས་ཀྱི་གནད་དོན་འདི་ད་རེས་ཨ་མི་རི་ཀའི་སྲིད་གཞུང་གསར་པའི་ངོས་ནས་ལོ་གསར་སྲུང་བརྩི་ད་ཅིག་མུ་མཐུད་བྱས་གནང་བ་དང་སྐབས་དེ་དུས་ཅིག་གཞུང་འབྲེལ་མི་སྣ་གི་གཏམ་བཤད་ད་ཅིག་དེ་སྔ་དང་མི་འདྲ་བ་དངོས་གནས་གཏིང་ཟབ་པོ་གནང་བ་འདི་གིས་ག་ལ་གང་འཚམ་ཅིག་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནས་ཀྱི་ཡོད་པ་ཅིག་ད་མངོན་གསལ་དོད་པོ་ཅིག་ཡིན་པ་ངོས་འཛིན་བྱས་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་ སྤྱི་ཡོངས་ནས་ཨ་མི་རི་ཀའི་སྲིད་གཞུང་སུ་འདྲ་ཅིག་སླེབས་པ་ཡིན་ནའི་རྒྱ་ནག་ཐོག་ལ་ཅིག་སྲིད་ཇུས་འཛིན་སྟངས་འདི་ཡང་ཨ་ནི་ཅིག་འཛིན་སྟངས་ག་འདྲ་ཡིན་མིན་འདི་གི་ཡང་བོད་པའི་གནད་དོན་ཐོག་ལ་ཅིག་ཐད་ཀར་ཅིག་འབྲེལ་བ་ཆགས་བསྡད་ཀྱི་རེད། ད་ལྟ་ཨ་མི་རི་ཀའི་ཊམ་སྲིད་གཞུང་འདི་ད་ཅིག་སླེབས་བྱས་ཟླ་བ་གཅིག་ཕྱེད་ཀ་མ་གཏོགས་འགྲོ་གི་མེད་དུས་ཡང་ཅིག་ད་ལྟ་ཡོང་རྒྱུའི་གི་ཟླ་བ་ཁ་ཤས་ནང་ལོགས་ལ་ད་སྲིད་གཞུང་འདི་གི་ངོས་ནས་ཡང་རྒྱ་ནག་ཐོག་ལ་ཅིག་སྲིད་ཇུས་འཛིན་སྟངས་དེ་ག་འདྲས་དངོས་ཡོད་སྲིད་ཇུས་འཛིན་སྟངས་ག་འདྲས་ཡིན་མིན་འདི་གི་ཡང་གནད་འགག་ཅིག་ཡང་མུ་མཐུད་བྱས་ཡོང་བའི་ཡོང་རྒྱུའི་གི་ཟླ་བ་ཁ་ཤས་ནང་ལོགས་ལ་གནད་དོན་ཅིག་ཆགས་བསྡད་ཀྱི་རེད། སྤྱི་ཡོངས་ནས་ཅིག་བོད་པའི་གི་གནད་དོན་ཙམ་མ་ཡིན་པར་ཨ་མི་རི་ཀའི་སྲིད་གཞུང་གསར་པ་འདིའི་གི་ངོས་ནས་ཡང་རྒྱལ་སྤྱིའི་ནང་ལོགས་ལ་ཅིག་མི་གཅིག་དབང་སྒྱུར་རིང་ལུགས་ཀྱི་ལྟ་གྲུབ་འོག་ལ་གནས་བཞིན་པའི་གི་ད་རྒྱལ་ཁབ་བོད་པ་ཙམ་མ་ཡིན་བོད་མི་ཙམ་མ་ཡིན་པར་ཡུ་གུར་རེད། ཡུ་གུར་ནང་ཤིན་ཅང་གི་མི་རིགས་རེད། ད་ག་ནང་བཞིན་ཐའེ་ཝན་རེད། ཧོང་ཀོང་རེད། གང་ལྟར་མི་གཅིག་དབང་སྒྱུར་རིང་ལུགས་ཀྱི་ད་རྒྱལ་ཁབ་རྒྱ་ནག་ལྟ་བུའི་གི་འོག་ལ་བཙན་ཤེད་གནས་བསྡད་པའི་གི་མི་མང་ཐོག་ལ་རྒྱབ་སྐྱོར་གནང་སྟངས་གནང་ལུགས་རེད། དྲག་གཏམ་སྤེལ་སྟངས་སྤེལ་ལུགས་རེད། ད་ག་ནང་བཞིན་ཅིག་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་ཅིག་གཟིགས་ཚུལ་འདི་ག་འདྲ་ཡོད་མེད་འདི་གི་ཡང་ཅིག་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་ག་འདྲ་ཞིག་སླེབས་མ་སླེབས་འདི་ཡང་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་རེས་ཅིག་སྤྱི་ཟླ་གསུམ་པ་འདིའི་ནང་ལོགས་ལ་ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་བོད་པའི་ལོ་གསར་དང་འབྲེལ་བྱས་རྒྱབ་སྐྱོར་གྱི་རྣམ་འགྱུར་བཏོན་ཡོད་རེད་དེ། ཡིན་ནའི་ཕྱོགས་གཞན་གཅིག་ལ་ད་གནས་ཚུལ་ཐོན་བཞིན་པ་འདི་ད་རྒྱ་ནག་ནང་ལོགས་ལ་ཅིག་ད་རེས་སྤྱི་ཟླ་གསུམ་པའི་ཚེས་10་འདི་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་དང་འབྲེལ་བྱས་ནི་རྒྱ་ནག་གཞུང་གིས་ཡང་བོད་ནང་ལོགས་ལ་མུ་མཐུད་བྱས་ད་རེས་གསར་པ་དེ་འདྲ་མ་ཡིན་པར་ད་དེ་སྔ་ནས་བྱེད་ཀྱི་ཡོད་པ་དང་ད་ལྟ་ཡང་ཅིག་ད་ཡང་དམ་དྲག་ཤུགས་ཆེ་རུ་བཏང་ཡག་དང་ཅིག་ད་བོད་མི་ཚོས་ཀྱི་ཡང་དུས་ཚོད་འདི་དང་འབྲེལ་བྱས་ཞི་བའི་གི་ལས་འགུལ་འདི་འདྲའི་སྤེལ་མ་ཕོད་ཡས་ཀྱི་རྒྱ་ནག་གཞུང་ལ་ད་ཅིག་དེ་སྔ་ནས་དངངས་སྐྲག་དང་དངངས་འཚབ་ཅིག་ཡོད་པ་གཞིར་བཟུང་ད་ལྟ་ཡང་ཅིག་བོད་ནང་ལོགས་ལ་དམ་དྲག་གི་གནས་སྟངས་དེ་ཤུགས་འགྲོ་གི་ཡོད་པ་ཅིག་ང་ཚོ་རླུང་འཕྲིན་ཁང་གནས་ཚུལ་ཅིག་ད་མང་པོ་ཅིག་ཐོན་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རེས་དུས་ཚོད་རྐྱེན་པས་ང་ཚོའི་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། ཨ་ནི་ད་ལྟ་ད་དེ་རིང་སྤྱི་ཟླ་གསུམ་པའི་གི་ཚེས་པ་10་ཆགས་འགྲོ་གི་ཡོད་དུས། ཨ་ནི་ད་སྤྱི་ཟླ་གསུམ་པའི་ཚེས་པ་10་འདིའི་ཐོག་ལ་ཡ་ད་བོད་ད་རིང་ཡུ་རོབ་ནང་ལོགས་ལ་ཡིན་ན་ནེ་དར་ལེན་གྱི་དུ་བ་ལ་ཡ་ཤུགས་དྲག་བྱས་བྱས་ད་མི་སྣ་མང་པོ་ཅིག་འཛོམས་དེ་འདྲས་བྱས་བྱས་ད་ས་གནས་མང་པོ་ཅིག་ནས་ད་གང་ལྟར་ཡུ་རོབ་གླིང་ཆ་ཚང་ནས་འཛོམས་བྱས་དེ་འདྲས་ཀྱི་ལས་འགུལ་དེ་འདྲས་གནང་གི་འདུག་ད་ག་ནང་བཞིན་དེ་ད་ཨ་མི་རི་ཀའི་ནང་དུ་བ་ཡིན་ན་ད་རྒྱལ་ས་ཆེ་ཁག་དེ་འདྲས་གྲོང་ཁྱེར་ཆེ་ཁག་ནང་དུ་བ་ལ་ཡ་ཉིན་མ་ཉིན་འཁྱོངས་ཀྱི་རིང་ག་ལ་ཡ་ད་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བོད་ནང་ཆ་བཞག་པ་ཡིན་ན་ད་དམ་དྲག་ཞེ་པོ་ཞིག་ད་གསུམ་བཅུའི་དུས་དྲན་ཡས་མས་ལ་ཡ་ད་ཅིག་ངོ་རྒོལ་སྐད་འབོད་དེ་འདྲས་ཡོང་གི་རེད་ཟེར་བྱས་ད་ཁ་སང་རང་ནས་ཉི་མ་ཟླ་བ་ཕྱེད་ཀ་སྔོན་ནས་དཔེ་དམ་དྲག་བྱེད་ཡ་འགོ་བཙུགས་ནས་ད་བོད་ཀྱི་མདོ་སྟོད་སྨད་ས་ཁུལ་མང་པོ་ཞིག་ནང་ལོགས་ལ་ཡ་ཅིག་སློབ་གསོ་སྤེལ་ཡ་དང་དེ་འདྲའི་རིགས་ལ་ཡ་འཛུལ་ཞུགས་བྱེད་ཆོག་གི་མ་རེད་ཟེར་བྱས་དམ་དྲག་བྱེད་ཡ་གི་གནས་ཚུལ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ་ནི་ལས་རིམ་འདིའི་ནང་ལ་ཡ་མཉམ་ཞུགས་ཞུ་མཁན་གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བསྟན་འཛིན་བསྟན་སྐྱོང་ལགས། གསར་འགྱུར་དང་ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་ཚེ་རིང་རྣམ་རྒྱལ་དང་རྡོ་རྗེ་སྒྲོལ་མ་ལགས་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།